ད་དེ་གའི་ཡང་མཚམས་འདི་ག་རེ་བཤད་ཡོད་རེད། འོ་དེ་ལྟར་ང་རང་ཚོ་ནམ་རྒྱུན་ཅིག་ད་མི་ལ་ཡང་སྙིང་རྗེ་ཟེར་དེ་ཁོ་རང་ཆས་སུ་ད་ཡོད་བསྡད་པ་ཅིག་ཡིན་པ་རེད། དེ་ཡང་ང་རང་ཚོས་ད་སྙིང་རྗེ་ད་ཚད་དམའ་པོ་ཅིག་སྙིང་རྗེ་ཞིག་འདུག་ཨ། སྙིང་རྗེ་ཚད་དམའ་པོ་དེ་གི་སྙིང་རྗེ་དེ་ཕལ་ཆེར་འདུག་བལྟས་པ་ཡིན་ན་ཡང་དེ་ད་རང་ཞོགས་པ་ཟེར་དེ་ཧ་ག་ད་བ་ཡོ་ལོ་ཇི་ཟེར་དེ་གཟུགས་པོའི་གནས་སྟངས་ཀྱི་ཆ་ནས་ཁོ་ཅིག་གཟུགས་པོ་འདི་འཚོ་བ་ལ་ཡ་གཞན་ལ་བརྟེན་དགོས་ཡ་ཅིག་ཆགས་ཡོང་དུས་གང་ལ་བརྟེན་ས་དེ་ལ་བརྩེ་བའི་བསམ་པ་ཅིག་ཡོང་གི་ཡོད་ས་རེད། སྙིང་ཉེ་བའི་བསམ་པ་ཅིག་ས་ཁྱེད་རང་ཚོ་འདུག་བརྟག་དཔྱད་ཞིག་ལ་དཔེར་ན་རུས་སྦལ་བཟོ་འདྲ། ད་ཡང་སྲོག་ཆགས་ཆེ་ཞེ་ན་རུས་སྦལ་བཟོ་འདྲ། ཡང་དེ་མིན་ན་དཔེར་ན་ཅིག་ད་ལྕེམ་དྲེམ་བཟོ་འདྲ་ཚོ་གྲས་དེ། ཨ་ནི་ཁོ་སྒོ་ང་དེ་བཏང་། ཨ་ནི་སྒོ་ང་ཁོ་རང་བཞིན་གྱིས་ཁོ་རང་ཚོ་ད་ཡ་སྒོ་ང་དེ་ཐོན་ཡོང་ཐོན་ནས་ཨ་ནི་སྤུ་གུ་སོ་སོ་བསམ་བཏང་ཡ་ཅིག་མ་གཏོགས་དེ་ཨ་མ་དེ་ཐུག་ཡ་ཁྱོན་ནས་མི་འདུག་བ། ས་དེ་འདྲ་ཡིན་དུས་ཨ་མ་དེ་དང་སྤུ་གུ་དེ་མཉམ་དུ་འཕྲད་པ་ཡིན་ན་ཚར་གཅིག་བརྩེ་བ་ཡོང་བ་རེད་བསམ་གི། ཁོ་རང་བཞིན་གྱིས་ད་ཁོ་སོ་སོ་རང་མགོ་ཐོན་འགྲོ་ཡ་ཅིག་མ་གཏོགས་ཁོ་བརྟེན་དགོས་མི་འདུག་བ། ད་ཨ་མའི་འོ་མ་ལ་བརྟེན་ནས་འཚོ་དགོས་ཡ། ཡང་ན་གཅིག་བྱས་ན་བྱིའུ་རུ་ཚོ་གྲས་དེ་ཨ་མས་ད་ག་ཚོད་གསོས་ལྟོ་ཆས་ཁ་ནས་སྤྲད་བྱས་གསོས་ནས་འཚོ་དགོས་ཡ་དེ་ལ་བརྩེ་བ་ཡོད་རེད། ཟེར་ད་དེ་བ་ཡོ་ལོ་ཇི་ཀལ་ཡིན་གྱི་འདུག་བ། གཟུགས་པོའི་ཆ་ནས་ཡང་རེད་འདུག་བ། ཟེར་ད་གང་ལྟར་ང་རང་ཚོ་ལ་ཡ་དེ་འདྲའི་གི་ད་སྙིང་རྗེའི་བསམ་པ་སྙིང་ཉེ་བའི་བསམ་པ་ཞིག་ཡོད་བསྡད་པ་ཁོ། ད་དེ་ཆུང་ཆུང་ཆུང་རེད་པ། ཅིག་ཁོ་སོ་སོ་ད་བརྟེན་ས་ཅིག་དེ་ལ་ཡ་ཕར་ཅིག་སྙིང་ཉེ་བའི་བསམ་པ། ཕ་རོལ་པོའི་ངོས་ནས་ཚུར་སྙིང་ཉེ་བའི་བསམ་པ་དེ་འདྲའི་གི་ད་བརྩེ་བའི་བསམ་པ་ཅིག་ག་རེ་ཟེར་ན་ཁོ་དེ་ལ་བརྟེན་ནས་འཚོ་དེ་ལ་བརྟེན་ནས་གསོན་དགོས་ཀྱི་ཡོད་རེད་པ་ད། ས་ད་འདི་ཁོ་རྒྱ་ཆེ་ཆེ་ཆེ་རུ་བཏང་ནས་ག་འདྲ་འདི་འདྲའི་གི་སྙིང་བརྩེ་བའི་བསམ་པ་འདི་གི་རོགས་བྱེད་ཀྱི་ཡོད་རེད་ད། ཕན་གྱི་ཡོད་རེད། འཚོ་ཡག་ལ་ཕན་གྱི་ཡོད་རེད། འོ་ད་འདིའི་བསམ་བློ་ཕར་རྒྱ་ཆེ་ཆེ་ཆེ་རུ་བཏང་ན་ཨེ་ནི་ག་སོགས་རུ་གི་རང་གི་གཉེན་ཉེ་དུ་གཅིག་པོ་མ་ཡིན་པ་ཅིག་ད་དཔེར་ན་ཡུལ་འཁོར་དཔེར་ན་འཛམ་བུ་གླིང་འདི་སྒང་གི་མི་ཐམས་ཅད་རོ། དེ་ནས་ཕར་རྒྱ་ཆེར་བཏང་ནས་འཛམ་བུ་གླིང་འདི་སྒང་མི་སེམས་ཅན་ཐམས་ཅད་རོ། དེ་ནས་ཕར་རྒྱ་ཆེར་བཏང་ནས་ནི་སྟོང་གསུམ་གྱི་སྟོང་གསུམ་འཇིག་རྟེན་གྱི་ཁམས་གཅིག་དེ་ནས་ཕར་རྒྱ་ཆེར་བཏང་ནས་མཐའ་ཡས་པའི་འཇིག་རྟེན་མཐའ་དག་ད་འདུག་སེ་ཕར་རྒྱ་ཆེར་ཆེར་གཏོང་དགོས། ད་དེ་ནས་འདྲ་བའི་སྙིང་རྗེ་དེ་ང་རང་ཚོ་ནམ་རྒྱུན་མང་པོ་ཅིག་སེམས་ཅན་ཉམ་ཐག་པ་ཞིག་མཐོང་ན། འོ་ན་མི་ཡིན་ན་མི་གཅིག་པས་ད་ཅིག་རྒས་ཤིང་འཁོགས་པའི་སྡུག་བསྔལ་འདྲ་བོ། ཡང་ན་པས་ག་སོགས་རེ་བཀྲེས་སྐོམ་གྱིས་མནར་བསྡད་པ་འདྲ་བོ་ཅིག་འདུག་མཐོང་བ་ཡིན་ན། སྙིང་རྗེ་བསམ་པ་བྱུང་འདུག་བ། ད་མི་གཅིག་འབྱོར་ལྡན་འདྲ་བོ། ཤེས་ཡོན་ཅན་འདྲ་བོ། འཛམ་བུ་གླིང་དུ་སྐད་གྲགས་ཡོད་པ་ཞིག་ལ་ཡ། སྙིང་རྗེ་བསམ་པའི་བསམ་བློ་སྐྱེ་རྒྱུའི་ཚབ་ལ་ཕྲག་དོག་སྐྱེ་གི་འདུག་བ། ད་དེ་ག་རེ་ལན་པ་རེད་ཟེར་ན། ང་ཚོ་སྡུག་བསྔལ་གྱི་སྡུག་བསྔལ་དེ་ངོ་ཤེས་ཀྱི་ཡོད་རེད། དུད་འགྲོས་ཤེས་ཀྱི་ཡོད་རེད། ང་ཚོས་ཤེས་ཀྱི་ཡོད་རེད། འགྱུར་བའི་སྡུག་བསྔལ་ང་ཚོས་ཤེས་ཀྱི་ཡོད་མ་རེད་ད། འགྱུར་བའི་སྡུག་བསྔལ་མ་ཤེས་པ་ཡིན་ཙང་ཅིག་ཟག་བཅས་ཚོར་བ་བདེ་བ་ཏོག་ཙམ་ད་ཡོད་དེ་ངས་ཨོ་ཙམ་ཡོད་དེ་ངས་ཅིག་ལ་ང་ཚོ་ཕྲག་དོག་སྐྱེ་གི་འདུག་བ། ཁོ་སྨོན་གྱི་འདུག་བ། ད་ང་ཚོ་དེ་ཡང་ད་ཟག་བཅས་ག་སོགས་དེ་འགྱུར་བའི་སྡུག་བསྔལ་དེ་ངོ་མ་འཕྲོད་པའི་རྟགས་རེད་བ་ད། ད་དེ་ནས་ཡང་ཅིག་མཐོ་རུ་ཕྱིན་ནས་དཔེར་ན་ཅིག་ལྷ་ཚངས་པ་དང་བརྒྱ་བྱིན་ཟེར་ཡང་འགྲོ། ད་དེ་ནས་ཡང་ཕྱིན་ནས་ཡིན་པའི་ལྷ་པའི་ཅིག་དཔེར་ན་ཅིག་སུ་ད་ག་ཤོག་རུ་བུ་གི་ཅིག་ད་འཛམ་བུ་གླིང་འདི་སྒང་གི་པའི་བསམ་བློ་མཐོ་ཤོས་ཀྱི་ད་པའི་ཏིང་ངེ་འཛིན་པའི་མཐོ་ཤོས་རུ་ཐོབ་དེ་ག་འདི་ཚོ་གྲས་ལ་ཡ་ཨེ་ནི་ང་ཚོ་སྙིང་རྗེ་སྐྱེ་ཡ་ད་དེ་བས་ཀྱང་ཡོང་གི་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་ང་རང་ཚོས་ད་སྡུག་བསྔལ་བསམ་ཡ་འདི་རང་སྟེང་ལ་ཡ་སྡུག་བསྔལ་བསམ་ཡ་འདི་གཞན་གྱི་གཞན་སེམས་ཅན་མཐའ་དག་ཨེ་ནི། མཐའ་དག་ད་སྡུག་བསྔལ་དང་བྲལ་འདོད་ཀྱི་བློ་སྐྱེ་ཡ་ལ་ཡ་ད་དེ་མི་ཐབས་མེད་པ་རེད་འདུག་བ། ཤེས་སོང་བ། ས་འདུ་བྱེད་ཀྱི་སྡུག་བསྔལ་བསམ་ཡ་དེ་རང་སྟེང་ལ་ཆ་བཞག་ན་ཐར་པ་དོན་གཉེར་གྱི་བློ་ངོ་མ་དེ་འདུ་བྱེད་ཀྱི་སྡུག་བསྔལ་བསམ་སྐྱེ་དགོས་ཀྱི་ཡོད་རེད། སེམས་ཅན་ལ་དམིགས་པའི་སྙིང་རྗེ་ཡག་པོ་བྱུང་ཡོང་བ་ལ་འདུ་བྱེད་སྡུག་བསྔལ་གྱི་འདུ་བྱེད་དེ་བསམ་དགོས་ཀྱི་བ། ད་དེ་བྱས་ན་འཁོར་བ་པའི་སེམས་ཅན་མཐའ་དག་ལོག་ལ་ཡ། ཨེ་ནི། དེ་འདྲ་འདྲ་བའི་ད་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་ཤུགས་ཆེན་པོ་ཡོང་ས་རེད། ད་དེ་ལ་ཡང་ཨེ་ནི། བློ། སྦྱོང་སྟངས་རུ་ཁོ་ལ་ཡང་ད་ངས་ལ། སྡུག་བསྔལ་གྱི་སྡུག་བསྔལ་བསམ་པ་ཡིན་ན། ཁོ་ད་ཁོ་ག་ཚོད་རེད་བུ་གི། མི་ཤི་རང་ད་འདུ་བྱེད་ཀྱི་སྡུག་བསྔལ་བསམ་ན་ཁོ་ཅིག་དཔེ་ག་ཚོད་རེད་བུ་གི། བསམ་བློ་དཔེ་གཏིང་རིང་འདི་ནས་ཁུ་བྱུག་ཞིག་འཐེན་དགོས་འདུག་བ། ད་ཡིན་ན་ཡང་གང་ལྟར་བློ་ང་རང་ཚོ་རིམ་གྱིས་སྦྱངས་ཡོང་དུས་ཙང་ནས་སྔོན་ལ་སྡུག་བསྔལ་གྱི་སྡུག་བསྔལ་བསམ་ཡ། དེ་ནས་འགྱུར་བའི་སྡུག་བསྔལ་བསམ་ཡ། དེ་ནས་འདུ་བྱེད་ཀྱི་སྡུག་བསྔལ་བསམ་ཡ། ད་འདུག་ཟེར་ནས་ཕར་བློ་རིམ་གྱིས་སྦྱངས་ནས་ཡག་པོ་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ས་ནས་ངན་འགྲོའི་སྡུག་བསྔལ་བསམ་ཡ། དེ་ནས་བདེ་འགྲོའི་སྡུག་བསྔལ་བསམ་ཡ། ད་དེ་ཚོའི་གྲས་དེ་ཡོང་གི་ཡོད་རེད། ད་མདོར་ན་ང་ཚོ་བློ་ལྡོག་རྣམ་བཞི་ཟེར་ལབ་པ་ཡིན་ན། དལ་འབྱོར་དོན་ཆེན་རྙེད་དཀའ། འཆི་བ་མི་རྟག་པ། ལས་རྒྱུ་འབྲས། འཁོར་བའི་ཉེས་དམིགས་བྱས་ནས་ད་བློ་ལྡོག་རྣམ་བཞི་བྱས་ནས་དེ་གསུང་གི་འདུག་བ། ད་རྗེ་རིན་པོ་ཆེ་གིས་ལམ་གཙོའི་ནང་ཏག་ཏག་དེ་གསུངས་པ་རེད། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདི་སྣང་ཤས་ལྡོག་ཟེར་ཡང་འདི་གིས་དལ་འབྱོར་དོན་ཆེན་རྙེད་དཀའ་དང་འཆི་བ་མི་རྟག་པ་དེ་བྱས། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག་ཟེར་ཡ་དེ་ལས་རྒྱུ་འབྲས་དང་འཁོར་བའི་ཉེས་དམིགས་བསམ་པ་དེ་བྱས། བློ་ལྡོག་རྣམ་བཞི་ཏག་ཏག་ཡོང་བསྡད་ཀྱི་འདུག་བ། ད་ཡང་འདི་ཕར་ཏོག་ཙམ་ཕར་རྒྱས་སུ་བཏང་ནས་ཨ་ནི་ལམ་རིམ་ནང་ལ་གསུངས་པ་ནང་བཞིན་བྱས་ནས་དལ་འབྱོར་དོན་ཆེན་རྙེད་དཀའ། འཆི་བ་མི་རྟག་པ། ངན་འགྲོའི་སྡུག་བསྔལ། སྐྱབས་འགྲོ་ལས་འབྲས། ཨ་ནི་འཁོར་བ་སྤྱི་བྱེ་བྲག་གི་སྡུག་བསྔལ་བསམ་པ་བྱས་ནས་ང་འདུག་སེ་མ་ཡང་སྐྱེས་བུ་རབ་འབྲིང་ཐ་མ་གསུམ་ལ་ཕན་ཆེ་བ་དང་དེ་འདྲས་ཀྱི་ཡང་ཁོ་རྒྱུ་མཚན་བྱས་བྱས་ཡང་ལམ་རིམ་གྱི་ཁྲིད་སྟངས་གཅིག་ཁོ་འདུག་སེ་ཡོང་གི་ཡོད་རེད། གང་ལྟར་ཡང་ད་འདི་ཀླུ་སྒྲུབ་ཀྱིས་བྱང་ཆུབ་སེམས་འགྲེལ་ནང་གསུངས་པ་འདི་བྱས་ནས་སྔོན་ལ་སྟོང་ཉིད་སྐོར་བཤད་བྱས། འདུག་སེ་མ་བྱས་ཡིན་དུས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འདི་གཅིག་གོ། ཅིག་བསམ་བློ་ནང་ཅིག་སླེབས་ཡོང་གི་འདུག་བ། ད་འདི་མ་འདུག་སླེབས་ཡོང་དུས་ཨ་ནི་ག་ཞུ་དགོས་རེད། དེ་འདྲའི་གི་ད་ད་ག་ནང་བཞིན་བྱང་ཆུབ་སེམས་དེ་ཚོའི་མ་བསམ་བློ་ཅིག་འཁོར་ནས་ཡོང་དུས་ཨ་ནི་གཞི་ནས་ཅིག་དལ་འབྱོར་ཟེར་ཡ་དེ་དལ་བ་དང་འབྱོར་པ་ཟེར་ཡ་གི་རྟེན་ཁྱད་པར་ཅན་དེ་རྩ་ཆེན་པོ་ཡིན་པ། དེ་དོན་ཆེན་པོ་ཡིན་པ། དེ་བསམ་བློ་ཅིག་འཁོར་ཡོང་ན། ཨ་ནི་རྙེད་དཀའ་བ་ཡིན་པ། དེའི་བསམ་བློ་དེ་ཨ་ནི་སླེབས་ཡོད་རེད། ད་དེ་བྱེད་དུས་ཨ་ནི་དངོས་གནས་རང་ཅིག་དལ་བ་དང་འབྱོར་པ་ཟེར་དུས་ཨོ་ད་ད་རེས་མི་ལུས་ཐོབ་ཡ་འདི་འདྲ་ཅིག་གིས་ད་མི་ལུས་ཐོབ་པའི་སྟེང་ནས་ད་སྟོང་ཉིད་ལྟ་བ་སྒོམ་ཐུབ་ཡོད་རེད། བྱང་ཆུབ་སེམས་སྒོམ་ཐུབ་ཡོད་རེད། མི་ལུས་ཐོབ་པ་དང་བྲལ་ན། ད་དལ་བ་དང་དལ་བརྒྱད་འབྱོར་བཅུ་ཚང་བའི་རྟེན་བཟང་མེད་མཁན་ཅིག་གིས་ད་ལུས་རྟེན་བཟང་པོ་ཅི་ཙམ་པ་ཞིག་ཐོབ་པ་ཡིན་ན་ཡང་དེ་འདྲའི་གི་ད་ག་ཞུ་དགོས་རེད། བོད་སྐད་ཟབ་པ་དང་རྒྱ་ཆེ་བའི་ཆོས་བསམ་བློ་བཏང་ཐུབ་ཡ་མེད་པ་ཅིག་གོ་མཐོང་ཡོང་དུས། ཨ་ནི་དལ་འབྱོར་གོ་བསམ་བློ་དེ་ཤུགས་ཆེན་པོ་སླེབས་ས་རེད་པ། ས་དེ་འདྲ་ཡིན་དུས་སྔོན་ལ་བོད་སྐད་ཁ་སང་ཞུས་པ་ནང་བཞིན་སངས་རྒྱས་ཀྱི་ཆོས་ལ་གོ་བ་ཆགས་ཡ་དེ། གོ་བ་ཡག་པོ་ཆགས། སེམས་ཀྱི་ནང་ལོགས་ལ་སྔོན་ལ་ཐོས་བྱུང་གི་མ་མཐའ་ཡིན་པའི་སྔོན་ལ་ཐོས་བྱུང་གི་ད་ལྟ་འགྲོ་སྟངས་དེ་ཡག་པོ་ཤེས་པ་ཡིན་ན། ཨ་ནི་གཞི་ནས་དལ་བ་དང་འབྱོར་པ་ཟེར་ནས་དལ་འབྱོར་དོན་ཆེན་རྙེད་དཀའ་ངོ་སྤྲད་པ་ཡིན་ན་ཕལ་ཆེར་ནུས་པ་ཆེ་ཡོང་ས་རེད། ད་ཆོས་ཟེར་ཅིག་ཡོད་ཤག་ཤག་བྱས། སངས་རྒྱས་ཟེར་ཅིག་ཡོད་ཤག་ཤག་རུ་བྱས་བྱས་ཨ་ནི་མགོ་ཤིང་དུས་ནས་དལ་འབྱོར་ནས་མར་ཅིག་ཁྲིད་ནས་ཁོ་ཕན་ཐོགས་ད་ཡོང་ད་ཡོང་གི་རེད་པ་ད། རེད་དེ་ད། ངས་ཁ་སང་ཞུས་པ་འདི་བྱས་ནས་དུས་རབས་21་པའི་ད་སངས་རྒྱས་པའི་ཆོས་པ་ཅིག་བྱེད་ཡ་ལ་ཡ། འོ་དེ། ཀླུ་སྒྲུབ་ཀྱི་མ་བསྟན་སྟངས་ནང་བཞིན་བྱས་ནས་གོ་རིམ་འདུག་སེ་ཁྲིད་པ་ཡིན་ན་ནུས་པ་ཆེ་ཆེ་ཆེ་མི་འདུག་གས། བྱས་ད་གང་ལྟར་འདི་འདྲ་ཅིག་འདྲ། ད་དེ་གི། ད་དེ་གི་ཡང་ན། སྡུག་བསྔལ་གང་གིས་མནར་བའི། ད་སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་ངོ་ཅོག་འཕྲོད་ཡ་དེ་བྱས། ད་དེ་ཟིན་པའི་རྗེས་ལ་ཨེ་ནི། གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་ཡང་གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་པ་ཅན་གྱི་ད་བློ་སྐྱེ་ཐབས་བྱེད་ཡ་དེ་ཡིན་པ་རེད། ད། སེམས་ཅན་ལ་ཡང་གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་པ་ཅན་དུ་སྒྲུབ་ཡ་ལ་ཡ། ད། མན་ངག་རྒྱུ་འབྲས་བདུན་མའི་སྒོ་ནས་བློ་སྦྱང་ཡ་དང་བདག་གཞན་གཅིག་སྒོ་ནས་བློ་སྦྱོང་ཡ་གཉིས་བྱས། ད་མན་ངག་རྒྱུ་འབྲས་བདུན་མའི་སྒོ་ནས་བློ་སྦྱང་ཡ་དེ་ད་འདི་ནས་མར་སྦྱང་ན་ཏག་ཏག་རེད། གང་དག་ཕ་དང་མ་དང་ནི། གཉེན་བཤེས་གྱུར་པས་བདག་ལ་སྔོན། ཕན་པ་བྱས་པར་གྱུར་པ་ཡི། སེམས་ཅན་དེ་དག་རྣམས་ལ་ནི། བྱས་པ་གཟོ་བར་འགྱུར་བར་བྱ། ཟེར་ནས་ད། ང་རང་ཚོས་ད་ག་ཞུ་རེད། སྲིད་པ་འཁོར་བ་འདི་ན། ད་ང་རང་ཚོས་སྐྱེ་བ་དེ་གའི་ད་མཐའ་མེད་པ་ཅིག་བླངས་བྱས་ཡོང་དུས་ཨེ་ད་མངལ་སྐྱེས་དང་སྒོང་སྐྱེས་ལྟ་བུར་ཆ་བཞག་ན་མ་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཧ་ལམ་ད་བས་རང་གི་མ་མ་བྱས་པ་མེད་པ་འདྲ་བོ། ར་ད། ཨ་ནི་ནམ་ཡིན་ནི་ཕ་གི་ མ་ལ་སོགས་པའི་གཉེན་དུ་གྱུར་པའི་སྐབས་ལ་ཡ་ཨེ་ནི་ཚེ་འདིའི་མ་དང་གཉེན་ནང་བཞིན་བྱས་ནས་ཨེ་ནི་གང་ལྟར་རང་ལ་ཡ་ག་སོགས་པའི་གཅེས་པར་བསྐྱངས་ཏེ། དཔེར་ན་ཚེ་འདིའི་དཔེར་ན་མ་ང་ཚོ་མི་ཙམ་མ་ཡིན་པའི་དཔེར་ན་དུད་འགྲོ་རིགས་ཅིག་ལ་ཆ་བཞག་པ་ཡིན་ན་འདུག་ལྟོས་དང་། ཨའོ་དེ་མ་དེ་གིས་རང་གི་ད་ག་སོགས་རེད་བུ་དེ་ལ་ཡ་ཞེ་པོ་ཅིག་བརྩི་བཀུར་བྱས་ཏེ་ཡ། སོ་སོའི་ཅིག་ཁ་ཐབས་ལ་དཔག་པའི་ད་གང་ཅིག་བྱེད་རྒྱུ་མེད་ན་མ་གཏོགས་ཅིག་ད་ཞེ་པོ་བསྐྱང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་ཨ་ནི་ལྷག་པར་མི་ལ་ཆ་བཞག་ན་ད་སྤྱིར་བཏང་བཤད་ན། ད་ཨ་མ་ཁ་ཤས་ད་སྤུ་གུ་ཤ་ཚ་མེད་པ་དེ་འདྲས་ད་ཡོང་གི་རེད་དེ། སྤྱིར་བཏང་རུ་བཤད་པ་ཡིན་ན་ད་མ་ཡི་བུ་གསོ་ཡ་ཟེར་མཁན་དེ་ད་བུ་ཉི་མ་གཅིག་ནི་མ་རེད། ཉི་མ་གཉིས་ནི་མ་རེད། ལོ་དང་ཟླ་བ་སྦྲེལ་ནས་ད་མ་ཡི་ད་བུ་གསོ་སྟངས་དེ་འདུག་བསམ་བཏང་ན་ད་ཞེ་པོ་ཅིག་དྲིན་ཆེན་པོ། དེ་འདྲའི་ད་བསམ་བཏང་། འོ་ད་གང་ལྟར་དེ་འདྲ་བསམ་བཏང་ཡོང་དུས་ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་སྐྱེ་འཆི་འཕོས་པའི་དབང་གིས་ད་ངོ་མ་ཤེས་པ་མ་གཏོགས་པ་གང་ལྟར་རང་གི་གཉེན་དུ་མ་གྱུར་པའི་སེམས་ཅན་ད་ཧ་ལམ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་སེམས་ཅན་ཐམས་ཅད་ལ་དངོས་གནས་ད་ཅིག་དུས་སྐབས་མི་འདྲ་མི་འདྲ་ལ་ཡ་གང་ལྟར་རང་གི་གཉེན་དུ་གྱུར་ནས་པའི་རང་ལ་པའི་ཕན་ཆེན་པོ་བཏགས་བཞག་པ་ཤ་སྟག་ཡིན་བསམ་པ་ཅིག་ཨ་ཕ་བསམ་བཏང་བྱས། ཨེ་ནི་ད་དྲིན་དྲན་པ་བྱས། ད་དེ་འདྲའི་གི་བོད་ཀྱི་དྲིན་ཅན་གྱི་མ། ད་ལྟ་བོད་ཀྱི་ད་ཅིག་མགོན་སྐྱབས་དཔུང་གཉེན་རུ་བྲལ་བསྡད་པའི་བཟོ་འདྲ། རང་གིས་བླང་དོར་གྱི་གནས་མི་ཤེས། ཨེ་ནི་གཞན་བླང་དོར་གྱི་གནས་ཚུལ་བཞིན་དུ་སྟོན་མཁན་གྱི་ཅིག་བོད་ཀྱི་མགོན་སྐྱབས་མེད་བསྡད་པ། ཨེ་དེ་འདྲ་ཅིག་ད་བདེ་བ་འདོད་ན་ཡང་བདེ་བའི་རྒྱུ་སྒྲུབ་མི་ཤེས། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱི་རྒྱུ་སྤོང་མི་ཤེས། ད་དེ་འདྲ་ཞིག་གི་ངང་ནས་ད་གིན་ད་རང་ཞུས་པ་ནང་བཞིན་རེད། ཨེ་ནི་གང་ལྟར་སྡུག་བསྔལ་གྱི་རྩ་བ་བདག་འཛིན་གྱིས་བྱེད་ཀྱི་ཡོད་རེད། ཉོན་མོངས་ཀྱིས་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཕལ་མོ་ཆེ་ཉོན་མོངས་དང་དུ་བླངས། བདག་འཛིན་ཟེར་ལབ་ན་ད་ང་རང་ཚོ་ཅིག་ག་སོགས་རེད། བོད་ཀྱི་ཕྱི་ནང་གི་ཆོས་གང་སྣང་ན་ཡང་དོན་གྱི་ངོས་ནས་ཡོད་པ་འདྲ་པོ་ཅིག་སྣང་ཡོང་དུས་ཙང་ནས་ད་དེ་བདེན་བསམ་པ་ཅིག་ད་ང་ཚོ་ཚང་མ་ལོག་སེམས་ལ་ཡོད་རེད། ད་དེ་འདྲའི་ཅིག་གི་ངང་ནས་ཨེ་ནི་གང་ལྟར་སྡུག་བསྔལ་གྱི་རྒྱུ་དང་དུ་བླངས། སྡུག་བསྔལ་གྱི་རྒྱུ་ལ་དཔེ་འདྲིས་པར་བྱས། གོམས་པར་བྱས། དེ་འདྲའི་ཅིག་གི་ཐོག་ནས་ད་བསྡད་བསྡད་དུས་ད་སྡུག་བསྔལ་ཟེར་སྡུག་བསྔལ་གྱི་རྒྱུ་སྤོང་ཐབས་ཅིག་ཡོད་བཞིན་དུ་ད་སྡུག་བསྔལ་གྱི་རྒྱུ་ཡི་གཞན་དབང་དུ་ཕྱིན་ཏེ་དང་དུ་བླངས་ནས་ཡོད་བསྡད་པ་དེ་བསམ་བློ་བཏང་པ་ཡིན་ན་ཨ་ཙི་བསམ་པ་ཅིག་ད་བློ་ལ་ཡ་འཁོར་ཡ་ཅིག་ཡོང་ས་རེད་བ། འོ་དེ་འདྲ་བའི་སྒོ་ནས་ཨེ་ནི་ད་དྲིན་གཟོ་ཡ་ཅིག་བསམ་བློ་ཞིག་བཏང་པ་ཡིན་ན་དེའི་གཤམ་དེ་བྱས་པ་གཟོ་བར་འགྱུར་བར་བྱ་ཟེར། ད་དེ་གཞུག་དེ་དྲིན་གཟོ་ཐབས་དེ། སྲིད་པའི་བཙོན་རར་སེམས་ཅན་ནི། ཉོན་མོངས་མེ་ཡིས་གདུངས་རྣམས་ལ། ད་འདི་བཤད་མ་ཐག་པ་ནང་བཞིན་ཅིག་ད་ཉོན་མོངས་པའི་མེ་ཡིས་ད་གདུངས་བསྡད་པ། ད་ལྟ་ཉོན་མོངས་དང་དུ་ལེན། ད་དེ་འདྲ་ཡིན་དུས་ཙང་ནས་ད་ཉོན་མོངས་དང་དུ་ལེན་པའི་སྒོ་ནས་ད་ཉོན་མོངས་ཀྱི་མེས་གདུངས་ནས་ཡོད་བསྡད་པ་དེ་ལ་བདག་གིས་སྡུག་བསྔལ་སྦྱིན་པ་ལྟར། བདག་གིས་ད་ང་རང་ཚོའི་སེམས་ཅན་མང་པོ་སེམས་ཅན་ལ་ཡ་ད་གང་ལྟར་ག་སོགས་རེད། ད་ལྟ་ཕན་ཆད་ལ་ཡ་རང་ཡང་ཉོན་མོངས་པའི་གཞན་དབང་དུ་སོང་བའི་རྐྱེན་གྱིས་སེམས་ཅན་ལ་སྡུག་བསྔལ་སྟེར་གྱི་ཡོད་རེད། ད་ད་ཆ་བདག་གིས་ད་ལྟ་ཕན་ཆད་ལ་ཡ་སེམས་ཅན་ལ་ག་སོགས་རེད། བོད་ཀྱི་ཡལ་བར་དོར་ཡག་འདྲ་བོ། སེམས་ཅན་ལ་གནོད་པ་བྱེད་ཡག་འདྲ་བོ་ད་བྱས་བཞག་པ་ད་འདི་ད་རང་ལྟ་བུ་དེ་འདྲ་བྱས་པ་རེད། ད་དེའི་ཚོད་རུ་ཁོ་ད་ད་ཆ་དངོས་གནས་ཅིག་ཉོན་མོངས་པའི་མེ་ཡིས་གདུང་བའི་སེམས་ཅན་རྣམས་ལ་ད་ཉོན་མོངས་ཁྲིད་ཐབས་ཅིག་བྱས་ནས། ཉོན་མོངས་ཕར་བསལ་ནས་ཨེ་ནི་གཏན་དུ་བདེ་བ་ཅིག་ད་ཡོང་ཐབས་ཨེ་ནི་བྱ་དགོས་ཀྱི་རེད། དེ་བཞིན་བདེ་བ་སྦྱིན་པར་བྱ། སྦྱིན་པར་རིགས་ཞེས་འདི་གསུངས་ཡོད་པ་རེད། ད་དེ་ནས་ད་སེམས་ཅན་ཐམས་ཅད་ལ་འོང་རེད། ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་བོད་ནང་ལ་ཡང་སངས་རྒྱས་ཀྱི་ཆོས་སྤྱི་དང་ལྷག་པར་ཡིན་ན་ཐེག་ཆེན་གྱི་ཆོས་ད་ཞེ་པོ་དར་ཡིན་དུས་ཙང་ནས་སྤྱིར་བཏང་ད་ང་རང་ཚོ་བོད་པའི་སྨོན་ལམ་རྒྱག་དུས་ཙང་ནས་སེམས་ཀྱི་གཏིང་ནས་ཚོར་བ་རུ་གང་ཡོད་ནས་མེད་ནས་ཁ་ནས་མར་ཅིག་ད་གོམས་བསྡད་ཡ་རུ་ཁོ་ལ། མར་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ཡ་འདྲ་བོ་ཞེས་མ་རྒན་སེམས་ཅན་ཐམས་ཅད་ཟེར་ཡ་ཅིག་པས་ད་རང་བཞིན་ཁར་ཡར་སླེབས་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཁོ་ངོ་ཐོག་རང་ཅིག་ཁ་ནས་ད་སྨོན་ལམ་རྒྱབ་བསྡད་ཡ་ཚིག་ཙམ་ལ་མ་སླེབས་པ་ཁོ་སེམས་ཀྱི་གཏིང་ནས་ད་ཚོར་བ་ཡོད་བསྡད་པ་ཅིག་ཁོ་བློ་སྦྱངས་བྱས། འོ་ད་དེ་གསུངས་པ་ཡིན་པ་རེད། ད་དེ་ནས་འཇིག་རྟེན་བདེ་འགྲོ་ངན་འགྲོ་ཡི། འདོད་དང་མི་འདོད་འབྲས་བུ་དེ། སེམས་ཅན་རྣམས་ལ་ཕན་པ་དང་། གནོད་པ་ལས་ནི་འབྱུང་བར་འགྱུར། གསུང་ཡང་འདི་མན་ཆད་ཀྱི་ད་བདག་གཞན་མཉམ་བརྗེ་གསུངས་ཡོང་གི་འདུག་བ། ད་འདི་ནི་ གང་ལྟར་ཡིན་ནི། སེམས་ཅན་བདེ་འགྲོ་ངན་འགྲོ་ཡི། འདོད་དང་མི་འདོད་འབྲས་བུ་དེ། ད་འཇིག་རྟེན་གྱི་སྤྱོད་འཇུག་ནས་གསུངས་པ་ནང་བཞིན་གྱི་འཇིག་རྟེན་གྱི་ད་བདེ་འགྲོ་རེད། དེས་མཚོན་པའི་ད་ཅིག་འཇིག་རྟེན་ལས་འདས་པའི་ཅིག་བཟང་པོའི་ཡོན་ཏན། མདོར་ན་སངས་རྒྱས་ཀྱི་གོ་འཕང་བར་གྱི་བཟང་པོའི་ཡོན་ཏན་དེ་ཐམས་ཅད་ལོ། སེམས་ཅན་ལ་ཕན་པའི་བསམ་པ་སྐྱེས་པའི་འབྲས་བུ་རེད། ད་ངན་འགྲོ་ངན་སོང་གི་ད་ག་སོགས་རེད་བོད་ཀྱི་སྡུག་བསྔལ་རེད། དེས་མཚོན་པའི་ཅིག་ད་མི་འདོད་པའི་འབྲས་བུ་མཐར་ཐུག་ཉན་རང་དགྲ་བཅོམ་པ་ཞི་བ་ཕྱོགས་གཅིག་པ་ལ་ལྷུང་བསྡད་ཡ། དེ་ཚུན་ཆད་ཀྱི་སྐྱོན་ཐམས་ཅད་ལོ་སེམས་ཅན་ལ་གནོད་པ་བྱས་པ་ལས་བྱུང་བ་རེད། ད་སྤྱོད་འཇུག་ནས་ཨེ་ནི་ཁ་སོགས་ཏེ། མདོར་ན་ཨེ་ནི་འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་ཞེས་འདི་གསུངས་ཡོད་པ་རེད། ད་འདི་མདོར་བསྟན་པ་དེ་བྱས་ནས་རྒྱས་པར་བཤད་པ་དེ་འདི་ནི་མ་ཡིན་ས་རེད། སེམས་ཅན་བརྟེན་པའི་སངས་རྒྱས་ཀྱིས། སངས་རྒྱས་ཀྱིས་ཏེ་ཇི་ལྟར་འདི་ཕལ་ཆེར་ཡིན་ས་མ་རེད། སེམས་ཅན་བརྟེན་པའི་སངས་རྒྱས་ཀྱི། གོ་འཕང་བླ་མེད་ཉིད་འགྱུར་ན། སེམས་ཅན་ལ་ཕན་བདེ་སྒྲུབ་པའི་ཨེ་ནི། རང་ད་ཕན་བདེ་སྒྲུབ་པའི་ད་ཨེ་ནི་སངས་རྒྱས་ཀྱི་གོ་འཕང་བླ་ན་མེད་པ་ཉིད་ཐོབ་པར་འགྱུར་བ། ཐོབ་པར་འགྱུར་བ་དང་ད། རེད། ད་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་པ་ཡིན་ན། ཨེ་ནི་འཕྲལ་མངོན་མཐོའི་ཨེ་ནི་ལྷ་དང་མི་ཡི་ལོངས་སྤྱོད་གང་ཡིན་པ། ཚངས་པ་དང་དབང་པོ་དང་དྲག་པོ་དང་། འཇིག་རྟེན་སྐྱོང་བའི་རྟེན་དེ་དག་སེམས་ཅན་ཕན་པ་ཙམ་ཞིག་གིས་མ་དྲངས་པ་ནི། འགྲོ་གསུམ་འདིར་འགའ་ཡང་མེད་ལ་མཚར་ཅི་ཡོད། ད་སེམས་ཅན་ལ་གནོད་པ་བྱས་པ་ཡིན་ན། རང་གཅེས་འཛིན་གྱི་བསམ་པས་སེམས་ཅན་ལ་གནོད་པ་བྱས་པ་ཡིན་ན། སེམས་དམྱལ་དུད་འགྲོ་ཡི་དྭགས་སུ། སྡུག་བསྔལ་རྣམ་པ་དུ་མའི་དངོས། སེམས་ཅན་རྣམས་ཀྱིས་མྱོང་བ་གང་། དེ་ནི་སེམས་ཅན་གནོད་ལས་བྱུང་། བཀྲེས་སྐོམ་ཕན་ཚུན་བརྡེག་པ་དང་། གཟིར་བ་ཡི་ནི་སྡུག་བསྔལ་ཉིད། བཟློག་པར་དཀའ་ཞིང་ཟད་མེད་དེ། སེམས་ཅན་གནོད་པའི་འབྲས་བུ་ཡིན། གསུངས་པ་རེད། ཨོ་ད་ཨེ་ནི། ཁ་ཤུགས་རུ་བུ་གའི་མཐར་ཐུག་རྣམ་མཁྱེན་ཐོབ་པ། བྱང་ཆུབ་སེམས་ཡོད་མེད་ཁོ་ནའི་རྗེས་སུ་བྱེད་པ་ཡིན་པ་རེད། ཨེ་ནི། དེ་ག་རེ་ཟེར་ལབ་ན། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཟེར་མཁན་དེ། དབུ་མ་རིན་ཆེན་ཕྲེང་བའི་ནང་ལ་གསུངས་པ་ནང་བཞིན་བྱས་ནས། སངས་རྒྱས་ཀྱི་ཨེ་ནི་ཆོས་ཀྱི་སྐུ་དང་། སངས་རྒྱས་ཀྱི་གཟུགས་ཀྱི་སྐུ། དེ་གཉིས་ཀ་ལོ། དེ་ཚོགས་དཔག་ཏུ་མེད་པ་བསགས་པའི་ཐོག་ནས་ཨེ་ནི་འགྲུབ་དགོས་ཡ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཚོགས་བདེ་བླག་ཏུ་རྫོགས་ཡག་གི་ཐབས་ཤེས། ག་སོགས་པའི་ཐབས་ཤེས་ཀྱི་གནད་འགག་རུ་དེ། ང་ཚོ་དཔེར་ན་ཕྱག་འཚལ་བ། ཕྱག་འཚལ་བའི་ལུས་ཀྱི་ཡིད་དང་བ་ཆེན་པོའི་སྒོ་ནས་དཔེར་ན་ཕྱག་འཚལ་བ་གཅིག་གིས། ཨ་ནི་བསམ་པ་འདི། ང་མི་ཚེ་རིང་པོ་བྱུང་ན་བསམ་པའི་ཅིག་བསམ་པའི་ཐོག་ནས་ཕྱག་འཚལ་ཡིན་ན། དེ་ཕྱག་འཚལ་བའི་དགོས་པ་དེ་ད་མི་ཚེ་རིང་པོ་ཡོང་ཡག་གི་ཆེད་དུ་དམིགས་པ་ཡིན་དུས་ཙང་ནས་མི་ཚེ་ད་གའི་ནང་ད་རྫོགས་འགྲོ་རྒྱུ་རེད། དེའི་འབྲས་བུ་དེ། ད་ཕྱག་ཞིག་བཙལ་ནས་ད་ངས་ཕྱི་མ་ངན་སོང་དུ་མི་འགྲོ་བ་ཞིག་བྱུང་ན་བསམ་པའི་བསམ་བློའི་ཐོག་ནས་ཕྱག་འཚལ་བ་ཡིན་ན། ཕྱི་མ་ངན་སོང་དུ་མི་འགྲོ་བ་མངོན་མཐོ་ལྷ་མིའི་ལུས་རྟེན་ཞིག་ཐོབ་སོང་ན་ཕྱག་འཚལ་བའི་ནུས་པ་དེ་རྫོགས་བཞིན་པ་ཡིན་པ་རེད། ད་ངས་ཐར་པ་ཐོབ་པའི་ཆེད་དུ་ངས་ཕྱག་ཞིག་བཙལ་གྱི་ཡིན་བསམ་པ་ཅིག་ངས་ཕྱག་འཚལ་ཡ་དེ་ཐར་པ་ཐོབ་པའི་ཆེད་དུ་ཡིན་བསམ་པ་ཅིག་བསམ་བློ་བཏང་པ་ཡིན་ན་ཐར་པ་མ་ཐོབ་བར་ལ་ཁོ་དགེ་རྩ་དེ་ནུས་པ་བསྡད་བསྡད་ཀྱི་ཡོད་རེད། ཐར་པ་ཐོབ་ནས་ཁོ་ད་ནུས་པ་དེ་རྫོགས་འགྲོ་གི་ཡོད་རེད། ད་ངས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་ད་ཐོབ་ཡག་གི་ཆེད་དུ་ཡིན་བསམ་པའི་ཐོག་ནས་བསམ་བློ་བཏང་པ་ཡིན་ན་སེམས་ཅན་རྫོགས་ཡག་མི་འདུག་ག། སངས་རྒྱས་གོ་འཕང་ཐོབ་ནས་ཀྱང་སངས་རྒྱས་གོ་འཕང་སྒྲུབ་ཡག་ཁོ་ར་ཆེད་དུ་བྱ་བ་སེམས་ཅན་གྱི་དོན་དག་ཕྱིན་པ་ཡིན་དུས་དམིགས་པ་ཡིན་དུས་ཙང་ནས། ནམ་མཁའ་མ་ཟད་ཀྱི་བར་ལ་སེམས་ཅན་མ་ཟད་ཀྱི་བར་ལ་དགེ་བ་འདི་གི་ནུས་པ་བསྡད་བསྡད་ཀྱི་ཡོད་རེད། ཕྱོགས་གཅིག་ནས། གཉིས་ནས། མཐའ་ཡས་པའི་སེམས་ཅན་གྱི་ཆེད་དུ་ཟེར་དུས་ཙང་ནས་ད་ཆེད་དུ་བྱ་བ་གྲངས་མེད་པ་ཆགས་པ། ཚད་ལས་བརྒལ་ཆགས་པ་དང་ཚད་མེད་པ་ཆགས་པ། དེའི་ཆེད་དུ། རྣམ་མཁྱེན་རྒྱལ་བའི་གོ་འཕང་ད་ཐོབ་སྒྲུབ་པར་བྱ་གི་ཡིན། ཐོབ་པར་ཤོག་ཐོབ་པར་བྱ་གི་ཡིན་ཟེར་ཡིན་དུས་ཙང་ནས། མཐའ་ཡས་པའི་ཡོན་ཏན་ལྔ་དེ་ངེས་ཅིག་ཆགས་འདུག་བ། དེའི་ཆེད་དུ་གྲངས་མེད་གསུམ་དང་གྲངས་མེད་30་དང་གྲངས་མེད་40་ལ་སོགས་པ་དེ་འདྲའི་གི་ད་ཚོགས། བསོད་ནམས་དང་ཡེ་ཤེས་ཀྱི་ཚོགས། མཐའ་དག་པ་བསགས་ཀྱི་ཡིན་ཟེར་ཙང་ནས། ད་དུས་ཀྱི་སྒོ་ནས་ཡིན་ནའི་རེད། གྲངས་ཀྱི་སྒོ་ནས་ཡིན་ནའི་རེད། ད་དངོས་པོའི་སྒོ་ནས་ཡིན་ནའི་རེད། ཚད་མེད་པ་ཞིག་འདུག་བ། བྱས་ཙང་ད་བསམ་པ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་ནས་ཡོང་དུས་ཙང་ནས། ད་དེ་ཁོ་བསམ་གཏོང་སྟངས་དེ་ཞེ་པོ་ཅིག་རླབས་ཆེན་པོ་ཞིག་དང་རྒྱ་ཆེན་པོ་ཞིག་ཆགས་ཡོང་གི། ཁོས་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་པའི་དགེ་བ་ག་འདྲ་ཞིག་བསགས་པ་ཡིན་ནའི། ཁོ་བསམ་པ་དེའི་སྟོབས་ཀྱིས་ད་ཞེ་པོ་ཅིག་ཤུགས་ཆེན་པོ་ཞིག་ཡོང་གི་ཡོད་ས་རེད། རྒྱུ་མཚན་གཅིག་བྱས། ད་ཡང་རྒྱུ་མཚན་གཞན་གཅིག་ལ་ཡ། ད་སྟོང་ཉིད་རྟོགས་པའི་ལྟ་བ་དེ། ཤེས་སྒྲིབ་ཀྱི་གཉེན་པོ་ལ་སྐྱེས་པ་ལ། སྟོང་ཉིད་ངེས་པ་ཙམ་གྱིས་ད་སྟོང་ཉིད་མངོན་སུམ་དུ་ངེས་ནས་ངེས་ཟིན་གོམས་པ་ཙམ་གྱིས་མི་ཆོག་པ། ཨ་ནི་ཁོ་ཐབས་ཀྱི་རྣམ་པ་དང་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོས་གྲོགས་དང་བཅས་པའི་སྟོང་ཉིད་རྟོགས་པའི་ཤེས་རབ་གཅིག་པུས་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ད་ག་རེ་ཤེས་རབ་ཀྱི་ཐབས་ཀྱི་གྲོགས་རྒྱ་ཆེན་པོ་ཡོད་དེ་ངེས་ཀྱི་ཤེས་རབ་དེ་གཅིག་པུས་ད་ག་རེ་ཤེས་སྒྲིབ་ཀྱི་གཉེན་པོ་བྱེད་ཐུབ་པ་མ་གཏོགས། བསོད་ནམས་ཀྱི་ཚོགས་རྒྱ་ཆེན་པོའི་གྲོགས་དང་བཅས་མེད་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ཤེས་སྒྲིབ་ཀྱི་གཉེན་པོ་འགྲོ་ཐུབ་མེད་པ་རེད། དེ་རྒྱུ་མཚན་ག་རེ་ཟེར་ལབ་ན། ལམ་སང་ཤེས་ཀྱི་ཟེར་མི་འདུག་བ། དེ་གཅིག་བཙལ་དགོས་བསམ་བློ་བཏང་དགོས་ཅེས་བྱ་སྟེ། བྱས་ནས་ད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡང་ཨ་ནི། བྱང་ཆུབ་སེམས་མེད་ན་རྣམ་མཁྱེན་གྱི་གོ་འཕང་ཐོབ་ཐུབ་ཡ་མེད་དེ་བ། ད་ཁོ། ག་སོགས་རེད་ད་གཏན་འཁེལ་བ་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ངས་འདི་བཤད་པར་བྱིན་པས་ནི། འོ་ད་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་དེ་བྱང་ཆུབ་སེམས་མེད་ན་གོ་རྒྱུ་ཡང་མེད་བསྡད་པ་ཅིག་ཆགས་ཡོང་བ་ཡིན་དུས་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་ག་འདྲ་ཟེར་བ་རེད། དམིགས་པ་སེམས་ཅན་ལ་དམིགས་ནས། དེ་དག་ཐར་པའི་ས་ལ་འགོད་འདོད་ཟེར་ནས་མི་འདུག་དེ་དག་ཡིན་ན་རྣམ་མཁྱེན་གྱི་ས་ལ་འགོད་འདོད་ཀྱི་བསམ་པས་ཨ་ནི་རང་གི་རྣམ་མཁྱེན་སྒྲུབ་འདོད་ཀྱི་ད་བསམ་པ་ཆགས་ཡོང་བ་ཡིན་དུས་ཙང་ནས། དམིགས་པ་ཉམ་ཐག་པའི་སེམས་ཅན་སྐྱབས་མེད་པ་མགོན་མེད་པ་སྡུག་བསྔལ་གྱིས་མནར་བ་ཅིག་ཡོད་ནས་དེ་ལ་དམིགས་པའི་སེམས་པ་བཟང་པོ་སྐྱེ་ཐུབ་ཀྱི་ཡོད་རེད། ཉམ་ཐག་པའི་སེམས་ཅན་ཅིག་མེད་ན་ཨ་ནི་དེ་དག་གི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་བསམ་པའི་བསམ་བློ་དེ་ཡོང་ཐུབ་ཡ་མི་འདུག་བ། དེ་བཞིན་དུ་བྱང་ཆུབ་སེམས་ཀྱི་རྒྱུ་མེད་ན་མི་འབྱུང་བའི་འབྲེལ་བ་གྲུབ་བསྡད་པའི་རྒྱུ་ཡི་གཙོ་བོ་དེ་སྙིང་རྗེ་ཆེན་པོ་ཡིན་པ་རེད། སྙིང་རྗེ་ཆེན་པོ་ཡོང་བ་ལ་ཉམ་ཐག་པའི་སེམས་ཅན་ལ་དམིགས་ནས་དེ་སྡུག་བསྔལ་མཐའ་དག་དང་བྲལ་བ་ཞིག་བྱ་བསམ་པའི་བསམ་བློ་ཅིག་ཡིན་པ་ཡིན་དུས་ཙང་ནས་ཉམ་ཐག་པའི་སེམས་ཅན་དམིགས་པ་ལ་བྱས་ནས་ཨ་ནི་སྙིང་རྗེ་ཆེན་པོའི་བློ་དེ་སྐྱེ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྙིང་རྗེ་ཉམས་ལེན་བྱེད་མཁན་ཅིག་གིས་ཨ་ནི་བཟོད་པའི་ཉམས་ལེན་མེད་ཐབས་མེད་པ་རེད། ག་རེ་ཟེར་ལབ་ན་སྙིང་རྗེའི་བསམ་པ་དེ་ནམ་རྒྱུན་ང་རང་ཚོ་ད་གཉེན་གྱི་ཕྱོགས་ཟེར་ནས་མི་འདུག་ཅིག་སོ་སོ་བོད་ཀྱི་བློ་ལ་ཡ་ཅིག་ཡིད་དུ་འོང་བ་ཤར་བསྡད་པ་དེའི་དེ་ལ་ཡ་སྙིང་རྗེའི་བསམ་པ་ཤུགས་ཆེ་རེད། དགྲ་ལ་ཡ་ཨ་ནི་སྙིང་རྗེའི་བསམ་པ་དེ་ཞེ་དྲག་སྐྱེ་ཐུབ་ཡ་ཏོག་ཙམ་ཁག་པོ་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དགྲ་ལ་དམིགས་པའི་ཞེ་སྡང་ལ་ཐད་ཀར་བོད་ཀྱི་ག་སོགས་གདོང་ལེན་རུ་བྱེད་མཁན་དེ་བཟོད་པའི་ཉམས་ལེན་ཡིན་པ་རེད། ད་བཟོད་པའི་ཉམས་ལེན་ཟེར་ཡ་དེ་བྱང་ཆུབ་སེམས་དཔའི་མེད་ཐབས་མེད་པའི་ཉམས་ལེན་ཅིག་ཡིན་པ་རེད། བྱང་ཆུབ་སེམས་དཔའ་ད་མདོར་ན་ཉམས་ལེན་གལ་ཆེན་དུ་བྱེད་པའི་ཆོས་བཞི་གསུངས་ཏེ་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་སྙིང་རྗེ་རྩ་བར་གྱུར་པའི་ཆོས་ཉམས་ལེན་བྱེད་མཁན་ཐམས་ཅད་ཀྱིས་བཟོད་པའི་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ད་བཟོད་པའི་ཉམས་ལེན་བྱེད་པ་ལ་ཡ་ཁོང་ཁྲོ་སློང་མཁན་དགོས་རེད། ཁོང་ཁྲོ་སློང་མཁན་མེད་ན་བཟོད་པ་ག་རེ་བྱེད་སྒོམ་དགོས་རེད། བཟོད་པ་སྒོམ་ཡག་ག་རེ་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་ཞིག་བསམ་བློ་བཏང་ཡོང་དུས་བཟོད་པའི་ཉམས་ལེན་ཆོས་ཉམས་ལེན་བྱེད་མཁན་ཞིག་གིས་བཟོད་པའི་ཉམས་ལེན་མེད་ཐབས་མེད་པ་རེད། མེད་ཐབས་མེད་བསྡད་པའི་མི་སྒྲུབ་ཐབས་མེད་ཡིན་པའི་བཟོད་པའི་ཉམས་ལེན་དེ་དགྲ་ཁོ་ན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་དགྲ་དྲིན་ཆེན་པོ་རེད་འདུག་བ། དགྲ་མེད་ན་ག་རེ་བྱེད་བསམ་བཏང་བ་རེད། ཨ་ད་དེ་འདྲ་བའི་བསམ་བློ་བཏང་ཡོང་དུས་ཟབ་ཅིང་རྒྱ་ཆེ་བའི་ཆོས་ཉམས་ལེན་བྱེད་ཡག་ཅིག་ལ་ཡ་དམིགས་པ་སེམས་ཅན་ལ་དམིགས་ནས་ཡོང་དགོས་ཡ། ད་འཕྲལ་དུ་ང་ཚོ་མངོན་མཐོ་སྒྲུབ། དེ་འདྲ་འདྲ་བའི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ལ་ཡ་མངོན་མཐོ་བརྒྱུད་ནས་རྣམ་མཁྱེན་གོ་འཕང་སྒྲུབ་དགོས་འདུག་བ། ད་མངོན་མཐོ་བརྒྱུད་ནས་རྣམ་མཁྱེན་སྒྲུབ་པ་ལ་ཡ་མངོན་མཐོ་ཐོབ་པའི་རྒྱུ་དེ་དེ་བསགས་དགོས་ཀྱི་ཡོད་རེད། མངོན་མཐོ་ཐོབ་པའི་རྒྱུ་ཨ་ནི་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་སྦྱིན་སོགས་ཀྱི་གྲོགས་བྱས་སྨོན་ལམ་དྲི་མ་མེད་པའི་མཚམས་སྦྱོར་བ་ཟེར་ཡ་ཅིག་དེ་འདྲའི་ཅིག་གི་ཐོག་ནས་ད་མངོན་མཐོའི་རྒྱུ་སྒྲུབ་དགོས་པ་ཡིན་དུས་ཙང་ནས་ད་སྔོན་ལ་ཚུལ་ཁྲིམས་རྣམ་པར་དག་པའི་གཞི་བྱས་ཟེར་ཡ་གི་ད་ཚུལ་ཁྲིམས་ལ་ཡ་ཅིག་སོ་ཐར་གྱི་ཚུལ་ཁྲིམས་ནས་ད་ཚུལ་ཁྲིམས་དང་པོ་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡིན་པ་རེད། ས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སོ་ཐར་གྱི་ཚུལ་ཁྲིམས་གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་གསུངས་ཡོང་དུས་ཙང་ནས་ཁོ་གང་ལྟར་གཞན་ལ་གནོད་པའི་ཡུལ་ཅིག་ཡོད་ནས། ཡུལ་དེ་ལ་ཡང་གནོད་པ་བྱེད་ཡག་གི་གོ་སྐབས་ཅིག་ཡོད་པའི་ཐོག་ནས་ཨ་ནི་བསམ་བཞིན་དུ་ད་ག་འདྲ་དེ་འདྲ་རེད་པའི་ཁ་སོགས་གནོད་པ་མི་བྱེད་པ་སྡོམ་པ་དེ་ལ་ཚུལ་ཁྲིམས་ཟེར་གྱི་ཡོད་རེད། ད་དེ་བཞིན་དུ་དཔེར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ཡག་དེ་མི་དགེ་བཅུ་སྤྱད་ཡག་གི་གོ་སྐབས་ཆ་ཚང་ཡོད་བསྡད་པ་ཅིག་གི་འོག་ལ་དེ་ལ་ཉེས་དམིགས་སུ་མཐོང་བའི་ཐོག་ནས་མི་དགེ་བཅུ་སྡོམ་པ་དེ་ལ་མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་ཟེར་གྱི་ཡོད་རེད་མ་གཏོགས། མི་དགེ་བཅུ་ཡོང་སའི་གཞི་མེད་པ་ཅིག་ལ་ཡ་ངས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཉམས་ལེན་བྱེད་ཀྱི་ཟེར་ལབ་ནི་དོན་དག་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྲོག་གཅོད་སྤོང་བའི་ཚུལ་ཁྲིམས་ལ་ བསད་པར་བྱ་བའི་ཡུལ་ཅིག་ཡོད་ནས་ཨ་ནི་སྲོག་གཅོད་སྤང་བའི་ཉམས་ལེན་བྱེད་དགོས་ཀྱི། མ་བྱིན་པ་བླང་ཡག་གི་ཡུལ་ཅིག་ཡོད་ནས་མ་བྱིན་ལེན་སྡོམ་པའི་ཚུལ་ཁྲིམས་དགོས་ཀྱི་འདུག་བཙན་གཡེམ་ལོག་གཡེམ་བྱེད་སའི་ཡུལ་ཅིག་ཡོད་ནས། དེ་ལ་ཉེས་དམིགས་སུ་བལྟས་ནས་སྡོམ་པའི་ཨ་ནི་དཔེར་ན་ལོག་གཡེམ་སྤང་བའི་ཚུལ་ཁྲིམས་དགོས་ཀྱི། ད་ག་ནང་བཞིན་རྫུན་ལ་སོགས་པ་ད་དེ་ཚོའི་གྲས་ཕལ་ཆེར་ད་ངག་འཁྱལ་ག་རེ་བྱེད་དགོས་ཡིན་ན། ལོག་ལྟ་ག་རེ་བྱེད་དགོས་ཡིན་ན་མ་གཏོགས་གཞན་མང་ཆེ་དེ་ཡིན་དེ་ཁོ་ཡུལ་ཅིག་ཡོད་ནས། དམིགས་པ་སེམས་ཅན་ཡུལ་གཅིག་ལ་ཡང་བརྟེན་ནས་ད་ག་ད་དཀར་པོ་དགེ་བཅུའི་ཚུལ་ཁྲིམས་ཉམས་ལེན་བྱེད་ཡག་ཅིག་ཡོང་དགོས་འདུག་བ། ས་དེ་འདྲ་ཡིན་དུས་ཙ་ནས་གནས་སྐབས་མངོན་མཐོ་སྒྲུབ་ཡག་དེ་ཡུལ་སེམས་ཅན་ལ་བརྟེན་ནས་ཡོང་གི་འདུག་བ། དེ་ཙམ་དུ་མ་ཟད་པའི་ཚེ་འདིའི་ང་རང་ཚོ་ཕུན་ཚོགས་དང་འདོད་དོན་རུ་དེ་ལྟོ་གོས་གཏམ་གསུམ་པོ་དེ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ད་ལྟོ་གོས་གཏམ་གསུམ་ཟེར་དེ་ཡག་དེ་ཅིག་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡག་ལྟོ་ཆས་ཆ་བཞག་ན་ཞིང་པ། ཨ་ནི་ཚལ་ཞིང་འདེབས་ལས་བྱེད་མཁན་གྱིས་མཚོན་པའི། ཨ་ནི་ཤ་ཟ་མཁན་ཞིག་ཡིན་པ་ཡིན་ན་ནི་ཨ་ཙི་ལ་ད་ཆག་སྒོ་སེམས་ཅན་གྱི་སྲོག་ད་དེ་འདྲས་དང་འབྲེལ་ནས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་གོས་ཆ་བཞག་ན། ད་ཅིག་གོས་ཆེན་གྱི་རིགས། ཨ་ཙི་འདི་སྙིང་རྗེ་སྲིན་འབུ་འདི་ག་འདྲ་ཟེར་ཐབས་སྐྱོ་པོ་ཞེ་པོ་ཅིག་ཟེར་དེ་ཨ་ནི་ཆུ་ལ་བཙོས་ཅིག་བྱེད་འདུག་བ། དཔེ་ཐབས་སྐྱོ་པོ། ད་ད་ག་ནང་བཞིན་གྱི་ཅིག་བལ་ཆ་བཞག་ན། ཅིག་སེམས་ཅན་གྱི་ལུས་དེ་ད་སྲིན་བལ་དེ་ཨའུ་ཙམ་ཞིག་རེད། སྲིན་བལ་ཨའུ་ཙམ་རེད་དེ་ད་སྲིན་བལ་བཏབ་མཁན་དེ་ཡིན་དེ་དཀའ་ལས་ཞེ་པོ་རྒྱག་དགོས་འདུག་བ། སྙིང་རྗེ། ང་ཚོ་ཇ་རུ་བཏུང་དེ་ཡ་ཇ་དེ་དེ་ཇ་ཤིང་གི་ལོ་མ་དེ་བཏུ་མཁན་མི་དེ་དེ་ལག་པ་སེར་ཀ་གས་གས། ཉི་ཧ་དེ་དེ་དཀྱིལ་ལ་ཡ་དཀའ་ལས་ཞེ་པོ་རྒྱག་དགོས་འདུག་བ། འཕྲུལ་འཁོར་རུ་ཅིག་ཐོག་ནས་བྱེད་མཁན་ཚོ་ཆ་བཞག་ནས་ཁོ་ཡང་དེ་ལ་དཔག་པའི་གང་ལྟར་དཀའ་ངལ་དེ་འདྲ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་ག་ད་ང་ཚོ་ཨ་མའི་ཁོག་པའི་ནང་ནས་མར་སྐྱེས་པའི་ཉིན་མོ་དེ་ནས་ཨ་མའི་ཁོག་པའི་ནང་ལ་ཡོད་པའི་སྐབས་ལ་ཡིན་ནའི་ཨ་མའི་ལྟོ་ཆས་ཀྱི་བཅུད་ཀྱིས་ང་ཚོ་འཚོ་དགོས་ཀྱི་ཡོད་རེད། དེ་ན་ཨ་མའི་ལྟོ་ཆས་དེ་ཡང་སེམས་ཅན་མང་པོ་ཞིག་གི་ལག་བརྡབས་པའི་ཐོག་ནས་ཡོང་དགོས་ཡ་རེད་ཤག་ང་རང་ཚོ་མར་ཨ་མའི་ཁོག་པ་ནས་མར་སྐྱེས་ཚར་རེད་རྗེས་ལ་ད་ཨ་མའི་འོ་མ་བཏུང་དགོས་ཀྱི་ཡོད་རེད། ཨ་མའི་འོ་མ་དེ་ཨ་མ་ལ་ཡ་སྟོབས་བཅུད་འདང་ཡོང་ཐོག་ནས་འོ་མ་ཡོང་དགོས་རེད་མ་གཏོགས་ཨ་མ་ལ་སྟོབས་བཅུད་མ་འདང་ན་འོ་མ་ཡང་ཡོང་མ་རེད། ཨ་ནི་སོ་སོའི་ཨ་ནི་ག་ལེ་ག་ལེ་ལ་ཅིག་སྐྱོ་མ་ཨ་རུ་ཅིག་བདག་ཞན་པའི་ཁ་ཐུག་ད་སྤུ་གུའི་ལྟོ་ཆས་སྤྲད་ཡ་དེ་ད་འདུག་སེ་དུས་ད་ལྟ་བར་དུ་ང་ཚོ་ད་འཚོ་བསྡད་པ་རེད་བ། བྱས་ཙང་ཀ་ལྟོ་གོས་གཏམ་ཆ་བཞག་ནས་སོ་སོ་གཅིག་པུ་གྲོགས་མེད་གཅིག་པུ་ཅིག་བསྡད་ཡོད་ན་གཏམ་ག་འདྲ་བྱུང་དགོས་རེད། སེམས་ཅན་ཁ་ཡོད་མཁན་ཅིག་གིས་ད་སེམས་ཅན་མང་པོ་ཅིག་གིས་ཨ་ནི་གཅིག་གཅིག་ལ་བཤད། ཁ་དང་ཨམ་ཅོག་ཡོད་མཁན་ཅིག་ཨ་ནི་གཅིག་གཅིག་བཤད་གཅིག་གཅིག་ལ་བཤད་བྱས་འདུག་བྱས་ནས་ད་གཏམ་སྙན་གྲགས་ཟེར་དེ་བྱུང་བ་ཡིན་པ་རེད། ད་དེར་གི་ཟེར་ནས་ཏེ་ལེ་བི་ཤན་རྒྱག་མཁན་ཚགས་པར་རྒྱག་མཁན་ཚོའི་ཐོག་ནས་ཡོང་གི་ཡོད། ད་དེ་སེམས་ཅན་མང་པོ་ཅིག་ལ་འགྲིམ་པའི་ཐོག་ནས་ཡོང་བ་མ་གཏོགས་མི་འདུག་ག་ཚེ་འདི་ལྟོ་གོས་གཏམ་གསུམ་ཡིན་ན་ཡང་གང་ལྟར་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡ་ཤ་སྟག་ཆགས་བསྡད་ཡོད། ད་གང་ལྟར་རང་འཚོ་ཡ་དེ་ཡུལ་སེམས་ཅན་ལ་བརྟེན་ནས་འཚོ་བཞག་མ་གཏོགས་ཡུལ་སེམས་ཅན་མེད་ན་ག་འདྲ་འཚོ་བ་རེད། འོ་དེ་འདྲ་ཡིན་དུས་གནས་སྐབས་མཐར་ཐུག་ག་འདྲ་ཞིག་ལ་ལྟོས་པ་ཡིན་ནའི་ཇོ་བོ་སེམས་ཅན་གྱི་དྲིན་ཁོ་ན་ལ་བརྟེན་ནས། ད་ང་ཚོ་གཞིའི་གནས་སྐབས་ལ་ཡིན་ནའི་ཇོ་བོ་སེམས་ཅན་ལ་བརྟེན་ནས་འཚོ་བསྡད་ཤག་ལམ་གྱི་གནས་སྐབས་ལ་ས་ལམ་གྱི་རྟོགས་པ་དེ་ཚོ་བྲལ་ཏེ་ཚང་མ་ལོ་ཡུལ་སེམས་ཅན་ལ་བརྟེན་ནས་ཡོང་ག་རེད་ཤག་ལྷག་པར་དུ་ཡང་ཐེག་པ་ཆེན་པོའི་ལམ་དེ་དེ་དམིགས་པ་སེམས་ཅན་ལ་དམིགས་ནས་ཡོང་ག་ཤ་སྟག་རེད། རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་དེ་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་ག་ཡིན་པ་རེད། དེ་འདྲ་བསམ་བཏང་དུས་ཨ་ནི་དངོས་གནས། བདག་ནི་སེམས་ཅན་ཐམས་ཅད་ཀྱི། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཞེས་གསུངས་པ་ནང་བཞིན་ཅིག་བསམ་བློ་འཁོར་ཡག་ཅིག་འདུག་རྒྱུ་འདུག་ག་བསམ་བློ་བཏང་ན། ད་མ་བཏང་ན་ནི་ཨེ་ནི་སྣང་བ་སྐྱིད་པོ་ཅིག་འདུག་བསྡད་ཤག་ཁྱེད་ཀྱིས་མི་འདུག་གོ་རེ་རེ་ལི་ཡ་པ་ཤོར་ཏོག་ཏོག་བཤད་བྱས། ཡིན་ནའི་ཅིག་བསམ་བློ་ཞིག་བཏང་པ་ཡིན་ན་ཨ་ཙི་བསམ་བློ་ཅིག་འཁོར་ཡག་ཅིག་འདུག་ག་དེ་འདྲ་རེད། དེ་འདྲ་ཡིན་དུས་ཙང་ནས་ལེགས་པ་ཐམས་ཅད་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡ། ད་བཟང་པོ་ཅི་ཡོད་པ་ཐམས་ཅད་ལོ་ཇོ་བོ་སེམས་ཅན་གྱི་དྲིན་ཡིན་པ་རེད། ཕུང་ལ་སྦྱར་མཁན་དེ་རང་གཅེས་པར་འཛིན་པ་ཟེར་ཡག་གི་ང་རང་ཚོའི་སྙིང་གི་དབུས་དེ་ལ་པའི་ཉིན་དང་མཚན་འཁོར་བ་ཐོག་མ་པ་ནས་དུས་ད་ལྟ་བར་དུ་རང་གི་སྙིང་གི་དབུས་ལ་ཡ་པའི་ག་སོགས་རེད་པའི་གཅེས་ནོར་འདྲ་བོ་དེ་ད་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་མཁན་ཁོ་དང་བདེན་པར་འཛིན་པའི་བདེན་འཛིན་གཉིས་པོ་དེ་ལག་སྦྲེལ་བྱས། ད་རང་གི་སྙིང་དབུས་ལ་ཡ་འབྲལ་མེད་བྱས་ནས་ད་བསྡད་ཡོད་པ། འོ་ད་ཕུང་བྱེད་རྩ་བ་དེ་ཡིན་པ་དེ་རེད་འདུག་བ། འོ་དེ་ལྟར་ད་རང་གཅེས་པར་འཛིན་པའི་གཅེས་འཛིན་དེ་དང་བདག་ཏུ་འཛིན་པའི་བདེན་འཛིན་གཉིས་པོ་དེ་གིས་ད་དུས་ད་ལྟ་བར་དུ་ཕུང་ལ་སྦྱར་རེད། རང་ཡང་ཕུང་ལ་སྦྱར་ཤག་འཛམ་བུ་གླིང་འདི་སྒང་གི་སེམས་ཅན་ཕལ་མོ་ཆེ་རང་གཅེས་འཛིན་དང་བདག་འཛིན་གཉིས་ཀྱིས་ཕུང་ལ་སྦྱར་གྱི་འདུག་བ། ཡང་བྱས་ནས་དཔེར་ན་ཅིག་རྒྱལ་པོ་དང་བཙན་དང་ཀླུ་དང་ཅི་ཟེར་རུང་ཁོང་ཚོ་ཡང་རང་གཅེས་འཛིན་ཕུང་ལ་སྦྱར་གྱི་འདུག་བ། རེད་བ། བདག་འཛིན་ཕུང་ལ་སྦྱར་གྱི་འདུག་བ། སུ་ལ་བལྟས་པ་ཡིན་ནའི་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་བཀྲ་མི་ཤིས་པ་ཐམས་ཅད་ལ་དེ་གཉིས་ཀྱིས་བྱས་ཡོང་གི་ཡོད་པ་ད་གསལ་པོ་ཆགས་རེད། ཨོ་དེ་འདྲ་བའི་ད་ཚུལ་ཤེས་པར་བྱས་ནས། ད་བཅོམ་ལྡན་འདས་རང་གི་ཆ་བཞག་ནས་ཚུལ་དེ་དགོངས་ནས་རང་གཅེས་འཛིན་དེ་ཡལ་བར་དོར། གཞན་གཅེས་འཛིན་དེ་དང་དུ་བླངས། བདག་འཛིན་དེ་ཡལ་བར་དོར། སྟོང་ཉིད་རྟོགས་པའི་ཤེས་རབ་དེ་དང་དུ་བླངས་ནས་ད་མངོན་པར་རྫོགས་པར་སངས་རྒྱས་པ་ཡིན་པ་རེད། འོ་ད་ང་རང་ཚོས་དེ་དེ་བཞིན་བྱས་ནས་སྟོན་པའི་རྗེས་སུ་བསླབས་ནས་ཨ་ནི། བདག་མེད་རྟོགས་པའི་ཤེས་རབ་དེ་སྐྱེས་པའི་ཐོག་ནས་བདག་འཛིན་ལ་དགྲར་བལྟས། ད་ཨ་ནི་གཞན་གཅེས་པར་འཛིན་པའི་གཅེས་འཛིན་དང་དུ་ལེན་ནས་རང་གཅེས་འཛིན་ལ་དགྲར་བལྟས་ནས་དེ་འདྲ་ཞིག་ཉམས་ལེན་བྱེད་ཀྱི་ཡིན་ན། ད་དངོས་གནས་ཨ་ནི་ཅིག་སྲིད་པ་འཁོར་བ་ལ་འཁོར་བའི་སྐབས་ལ་ཡིན་ནའི་སྐྱིད་པོ་ཡོད་ཡ་ཡིན་པ་རེད། རེད་བ། སྐྱོན་མཐོང་ཕྱིར་ན་སྲིད་པར་མིན། བརྩེ་ཕྱིར་མྱ་ངན་འདའ་མི་གནས། གཞན་དོན་སྒྲུབ་ཕྱིར་བརྟུལ་ཞུགས་ཅན། འཁོར་བ་ན་ཡང་རྣམ་པར་གནས། ཟེར་ནས། དབུ་མ་སྙིང་པོའི་ནང་ལ་གསུངས་པ་ནང་བཞིན་རེད་ཤག་ད་ག་ནང་བཞིན་རྒྱུད་བླ་མའི་ཁ་ཐུག་ངས་ཚིག་ཏུ་སྒྲུབ་མི་འདུག་སྟེ་རྒྱུད་བླ་མའི་ནང་ད་ག་ནང་བཞིན་ཡོད་རེད། ས་དེ་འདྲ་ཡིན་དུས་དངོས་གནས་ཨ་ནི་རྗེ་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི་བསམ་པ་གཞན་དོན་བསམ་ནས་རང་དོན་ཞར་ལ་འགྲུབ་ཡ་ཟེར་ཡ་དེ་རེད་འདུག་བ། དངོས་གནས་བདེ་སྐྱིད་འདོད་མཁན་གྱི་མི་གཅིག་ཡིན་ན། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་ཡ་དེ་ཅིག་སྒོམ་གྱི་ཡིན་ན། ཨོ་སྐྱིད་པའི་སྐྱིད་འགོ་ཚུགས་པ་རེད་ཤག་དངོས་གནས་སྐྱིད་པོ་རེད་ཤག་ཡིན་ན་དངོས་གནས་རེད། མི་འདྲ་ཅིག་ཞི་བ་ལྷས་གསུངས་པ་ནང་བཞིན་བྱས་ནས། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་གསུངས་ཡ་དེ་འདྲ་ཡིན་པ་རེད། ཡ་ཅིག་གྱུར་ཤིག་བྱས་ཙང་ཀ་སྤྱོད་འཇུག་ནས་ནི། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་བྱས་ནས་ད་གསུངས་པ་ཡིན་པ་རེད། དེ་ཡང་ད་བྱང་ཆུབ་སེམས་འགྲེལ་གྱི་གཞུག་དེ་ལས་འདི་གསུངས་འདུག་བ། རང་དང་གཞན་དོན་སྒྲུབ་དོན་དུ། སྲིད་ན་ཐབས་གཞན་ཡོད་མ་ཡིན། བྱང་ཆུབ་སེམས་ནི་མ་གཏོགས་པའི། སངས་རྒྱས་ཀྱིས་སྔར་ཐབས་མ་གཟིགས། བྱང་ཆུབ་སེམས་བསྐྱེད་ཙམ་གྱིས་ནི། བསོད་ནམས་ཕུང་པོ་གང་ཐོབ་པ། ད་དེ་མ་བཞག་ཡང་ཞིག་ལ་ཞིག་ད་གཅིག་པ་རེད། གཞུག་གཞུག་དེ། རང་དོན་སྒྲུབ་ཡ་ཡིན་ནའི་བྱང་ཆུབ་སེམས་སྒོམ་ཡ་རེད་ཤག་གཞན་དོན་སྒྲུབ་ཡ་ཡིན་ནའི་བྱང་ཆུབ་སེམས་སྒོམ་ཡ་རེད་ཤག་འཕྲལ་དུ་བདེ་བ་ཅིག་དགོས་ནའི་བྱང་ཆུབ་སེམས་སྒོམ་ཡ་རེད་ཤག་ཕུགས་ལ་ཕན་པ་ཅིག་དགོས་ནའི་བྱང་ཆུབ་སེམས་སྒོམ་ཡ་རེད་ཤག་ད། ང་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ཤི་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡ་རེད། ཁོ་སྐྱེ་བ་ཕྱི་མར་ཅིག་ཕན་གྱི་རེད། ཤི་ཁ་ལ་མོ་དེ་ལ་ཡ་སེམས་པས་བརྟན་པོ་ཤིག་ཤིག་བྱས་ནས་འགྲོ་ཐུབ་ཀྱི་རེད། གསོན་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡ་རེད། ཉིན་རེ་བཞིན་དུ་དོན་དང་ལྡན་པ་ཡོང་གི་རེད། གསོན་པའི་ཚེ་དེ། སྐྱིད་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡ་རེད་ཤག་སེམས་ལ་ང་རྒྱལ་སྐྱེ་ཡ། ཅིག་ཡང་ཅིག་པའི་རྣམ་གཡེང་གི་བྲན་དུ་འགྲོ་ཡ་ཕལ་ཆེར་མི་ཡོང་བ་རེད། གུས་པའི་ཚེ་ན་ཡང་བྱང་ཆུབ་སེམས་སྒོམ་དགོས་པ་རེད། ཁོ་སྙིང་སྟོབས་འཕེལ་ཡོང་གི་རེད། ཡང་ཞུམ་པའི་སྟོབས་ཀྱིས་ད་ཡང་པས་ཡང་ཅིག་འུ་རུ་ཐུག་པས་བྱེད་དེ་ཡ་ཕལ་ཆེར་མི་ཡོང་བ་རེད། ས་དེ་འདྲ་ཡིན་དུས་སྐྱིད་སྡུག་ལེགས་ཉེས་འཆི་གསོན་འདི་དང་ཕྱི་མ་གནས་སྐབས་མཐར་ཐུག་རང་དང་གཞན་སུ་ལ་ལྟོས་པ་ཡིན་ན་ཡང་བྱང་ཆུབ་སེམས་སྒོམ་ན་དཔེ་ཡག་པོ་རེད་ད། ད་ག་ནང་བཞིན་གྱི་སྟོན་པའི་བཀའ་དྲིན་དྲན་པ་ཡིན་ན་ཡང་བྱང་ཆུབ་སེམས་སྒོམ་ན་དེ་ལས་ལྷག་གི་ད་སྟོན་པའི་བཀའ་དྲིན་དྲིན་གཟོ་བྱ་ཡ་དེ་ལས་ལྷག་ག་རེ་ཡོད། སྟོན་པ་ཁོ་རང་གི་ཉམས་བཞེས་གནང་ཡ་དེ་ཡིན་པ་རེད། ད་དེ་ཧུར་ཐག་པ་ཐག་བྱས་ན་སྟོན་པ་དགྱེས་ནས་དེ་དགྱེས་ཀྱི་རེད། སྒྲུབ་པའི་མཆོད་པ་དེ་རེད། རང་གི་སྡིག་སྒྲིབ་སྦྱོང་ཡ་དེ་ཡིན་པ་རེད། ཚོགས་གཉིས་གསོག་ཡ་དེ་ཡིན་པ་རེད། དཔེར་ན་འཕྲལ་དུ་ཕལ་པ་ལུས་པོ་བདེ་ཐང་ཡོང་བ་ལས་ཕལ་ཆེར་དེ་ཕན་ཐོགས་ཁག་པོ་རེད། སུ་དང་སུ་ལ་ཡིན་པ་ཡིན་ན་ཡང་། ད་དུག་སྦྲང་གི་སོ་རྒྱག་ག་ཡོང་གི་འདུག་ན་བྱང་ཆུབ་སེམས་སྒོམ་ཡ་ཡོད་མ་རེད། སྔན་ལ་ཡ་ཕུ་བརྒྱབ་ནས་ཨེ་དྲག་ཨེ་ལྐོག་ཤུལ་ནས་ཨེ་དྲག་ད་བྱེད་རྒྱུ་རེད། ད་དེ། སེམས་ཅན་གནོད་པའི་འབྲས་བུ་ཡིན་ཞེས། སངས་རྒྱས་བྱང་ཆུབ་སེམས་ཉིད་དང་། བདེ་འགྲོ་དང་ནི་ངན་འགྲོ་གང་། སེམས་ཅན་གང་གི་རྣམ་སྨིན་ཀྱང་། ངོ་བོ་གཉིས་སུ་ཤེས་པར་བྱ་ཟེར་ཏེ། དེ་ཕལ་ཆེར་ངའི་འགྲེལ་པའི་ནང་དེ། ངོ་བོ་ཉིད་དུ་ཟེར་ཞིག་འདུག་ཕལ་ཆེར་དེའི་ཚིག་དེ་ཡག་མི་འགྲོ་བསམ་གི། ཐོབ་བྱ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་། ད་ག་ནང་བཞིན་གྱི་དེ་ཐོབ་པར་བྱེད་པའི་བྱང་ཆུབ་སེམས། དེ་བཞིན་དུ་གནས་སྐབས་ཀྱི་ནི་ད་ཞུ་རེ་འཁོར་བའི་ཕུན་ཚོགས་ད་བདེ་འགྲོ། ད་ག་ནང་བཞིན་སྐྱོན་གྱི་ངོས་ནས་ཅིག་ངན་འགྲོ། མདོར་ན་བའི་ཟག་མེད་ཀྱི་དགེ་བའི་ལས་ཀྱི་འབྲས་བུ་སངས་རྒྱས་དང་། ད་ ད་ག་ནང་བཞིན་གྱི་ཕ་གི་ཟག་བཅས་ཀྱི་ད་དགེ་བའི་འབྲས་བུ་བདེ་འགྲོ། ཨ་ནི་མི་དགེ་བའི་ལས་ཀྱི་འབྲས་བུ་ངན་འགྲོ། བྱས་ནས་ངན་འགྲོ་གང་། སེམས་ཅན་གང་གི་རྣམ་སྨིན་ཀྱང་། ངོ་བོ་ཉིད་དུ་ཤེས་པར་བྱ། ད་གང་ལྟར་སེམས་ཅན་གང་གི་ཟེར་དུས་ད་དེ་འདྲའི་གི་དག་མ་དག་གི་ལས་དེ་ཡིན་ཏེ། ཡུལ་སེམས་ཅན་ལ་ད་དམིགས་ནས་ཡོང་དེ་ཡང་ཕལ་ཆེར་ཆགས་ཀྱི་འདུག་ཟེར་གི། སེམས་ཅན་ལ་གནོད་པའི་ཨ་ནི་མ་དག་པའི་ལས་མི་དགེ་བའི་ལས་ཡོང་དེ་ཡང་སེམས་ཅན་ལ་ཕན་པའི་རང་བཞིན་ཅན་གྱི་ཨ་ནི་དགེ་བའི་ལས་དང་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་ཡ་དེ་འདྲ་མིན་འགྲོ་ཨ། དེ་འདྲ་ཡིན་ས་རེད། ངོ་བོ་ཉིད་དུ་ཤེས་པར་བྱ། དངོས་པོ་ཀུན་གྱི་རྟེན་བྱ་ཞིང་། རང་གི་ལུས་བཞིན་བསྲུང་བར་བྱ། དེ་འདྲ་ཡིན་དུས་ཙང་ནས་སེམས་ཅན་རྣམས་ལ་ད་ཨ་ནི་དངོས་པོ་ཀུན་གྱི་བརྟེན་པར་བྱ་ཞིང་ཟེར། ད་ཅིག་སྦྱིན་པ་ལ་སོགས་པའི་ཨ་ནི་ཐབས་ད་སེམས་ཅན་རྣམས་ལ་ཡང་འཕྲལ་དུ་བདེ་བ་དང་ཕུགས་སུ་ཕན་པ་བཅས་ཀྱི་སེམས་ཅན་ལ་ཡང་ཕན་བདེ་བྱ་དགོས་རེད། དངོས་པོ་ཀུན་གྱི་རྟེན་བྱ་ཞིང་། རྟེན་འདི་ས་སྟེང་མི་འགྲོ་ཨ། བརྟེན་པར་བྱ་ཞིང་། ཡང་ན་དངོས་པོ་ཀུན་གྱི་དེ་ལ་བརྟེན་པར་བྱ་ཞིང་ཟེར་བ་ན། རང་གི་ལུས་བཞིན་སེམས་ཅན་གྱི་སྡུག་བསྔལ་བསྲུང་དགོས་རེད། གནས་སྐབས་མཐར་ཐུག་གི་སེམས་ཅན་གྱི་སྡུག་བསྔལ་བསྲུང་དགོས་རེད། རང་གི་ལུས་བཞིན་བསྲུང་བར་བྱ། ད་ཉེས་དམིགས་ཆ་ནས་རེད་པ། སེམས་ཅན་རྣམས་ལ་ཆགས་བྲལ་བ། དུག་བཞིན་འབད་པས་སྤང་བར་བྱ། ག་རེ་ཟེར་ལབ་ན། ཉན་ཐོས་རྣམས་ནི་ཆགས་བྲལ་བས། བྱང་ཆུབ་དམན་པ་ཐོབ་མིན་ནམ། ད་སེམས་ཅན་ལ་ཕན་བདེ་སྒྲུབ་པའི་འབྲས་བུ་ལ་སེམས་ཅན་ཡོངས་སུ་མ་དོར་བས་མཐའ་གཅིག་ཏུ་གཞན་གཅེས་པར་འཛིན་པས་གཞན་གཅེས་འཛིན་གྱི་ད་གཞན་དབང་དུ་བཏང་བ་ཡིན་ན། རྫོགས་སངས་རྒྱས་ཀྱི་བྱང་ཆུབ་ཐོབ། དེ་ལྟར་ཕན་དང་མི་ཕན་པའི་འབྲས་བུ་འབྱུང་བར་སྤྱད་པ་ན། དེ་དག་སྐད་ཅིག་གཅིག་ཀྱང་ནི། རང་དོན་ཆགས་ཤིང་ཇི་ལྟར་གནས། རང་དོན་ལ་རྩེ་གཅིག་ཏུ་འབད་ད་ཆགས་ནས་རང་གཅེས་པར་འཛིན་པའི་ཨ་ནི་གཞན་དབང་དུ་བཏང་ནས་ཨ་ནི་ཇི་ལྟར་སྡོད་པར་རིགས་ཟེར་བ་ཅིག་ད། རང་དོན་ཆགས་ཤིང་ཇི་ལྟར་གནས། ད་དོན་དུ་དེ། སྙིང་རྗེ་བརྟན་པའི་རྩ་བ་ཅན། བྱང་སེམས་མྱུ་གུ་ལས་བྱུང་བ། གཞན་དོན་གཅིག་འབྲས་བྱང་ཆུབ་ནི། རྒྱལ་བའི་སྲས་རྣམས་སྒོམ་པར་བྱེད། ད་ནི་ཀླུ་སྒྲུབ་རང་གིས་ད་རིན་ཆེན་ཕྲེང་བའི་ནང་ལ་གསུངས་པ་ནང་བཞིན་བྱས་ནས། བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་རྟག་བརྟན་དང་། ཕྱོགས་མཐས་གཏུགས་པའི་སྙིང་རྗེ་དང་། གཉིས་ལ་མི་ལྟོས་ཡེ་ཤེས་ལ། གསུངས་པ་ནང་བཞིན་གྱི་ད་ག་ད་རྣམ་མཁྱེན་སྒྲུབ་པའི་ཐབས་ད་སྙིང་པོ་ཡོངས་སུ་རྫོགས་པ་དེ་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ད་ལམ་འདི་ཡིན་པ་རེད། འོ་ད་དེ་ལྟ་བུའི་ལམ་ཨ་ནི་རྒྱལ་བའི་སྲས་རྣམས་སྒོམ་པར་བྱེད་ཀྱི་རེད། འོ་ད་ང་རང་ཚོ་ཡིན་ན་ཡང་བཅོམ་ལྡན་འདས་ཀྱི་ད་རྗེས་འབྲང་རྣལ་མ་ཞིག་བྱེད་ཀྱི་ཡིན་ན། འོ་ད་ཚུལ་འདི་ལྟ་བུ་ལ་བསླབ། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་དག་གི་རྣམ་པར་ཐར་པ་ལ་ཁ་མིག་ཡར་ལྟ་བྱས། ད་དེ་དག་གི་རྗེས་སུ་བསླབ་སྟེ་ཨ་ནི་ཉམས་ལེན་བྱེད་དགོས་ཀྱི་རེད་གསུངས་པ་ཡིན་པ་རེད། འོ་ཡ། ད་དེ་ནས་མ། ད་ཡི་གེ་རྟགས་ག་འདི་བརྗོད་པ་དང་མ་བྲལ་བ་ནོ་དག་གི་རེད། མ་བྲལ་བ་ནོ་དག་གི་རེད། དབུ་མ་ཆེན་པོ་དབུ་ཡོད་སེམས་ཅན་མྱ་ངན་འདས་ལ་འགོད་ཟེར་ཡག་གི་ད་དེ་ཡི་དེ་མ་ག་ཚོད་རེད། རྒྱས་པར་བཤད་པ་ཡིན་ས་རེད། ད་དེ་ལ་ད་རྒྱས་པར་བཤད་པ་ཟེར་མི་འདུག་ད་དེ་ཡི་དེ་དོན་དག་མ་གསུང་གི་ཡོད་རེད། ད་དེ་ལ་གང་ཞིག་བསྒོམས་པས་བརྟན་པ་ནི། གཞན་གྱི་སྡུག་བསྔལ་གྱིས་བྲེད་ནས། བསམ་གཏན་བདེ་བ་དོར་ནས་ཀྱང་། མནར་མེད་པར་ཡང་འཇུག་པར་བྱེད། ད་འོ་དེ་ག་སོགས་རེད་གི། ད་སྡུག་བསྔལ་གྱི་ཆུ་བོ་ལས་ཨེ་ནི་མ་བྲལ་བ་རྣམས་བསྒྲལ་བར་བྱ་ཟེར། ད་དེ་གི་གཙོ་བོ་ཨེ་ནི་ངན་འགྲོའི་སྡུག་བསྔལ་གྱིས་མནར་ནས་ཡོད་བསྡད་པའི་ད་སེམས་ཅན་རྣམས་ཨེ་ནི་འདོན་པའི་སླད་དུ་ཟེར་བ། གཞན་གྱི་སྡུག་བསྔལ་གྱིས་བྲེད་ནས་རང་ཉིད་ཀྱི་བསམ་གཏན་དང་གཟུགས་མེད་ཀྱི་བའི་བདེ་བ་དེ་ཚོ་ད་རྩ་དང་དོར་ནས་མནར་མེད་པར་ཡང་འཇུག་པར་བྱེད། འདི་ནི་ངོ་མཚར་འདི་བསྔགས་འོས། འདི་ནི་དམ་པའི་ཚུལ་ལུགས་མཆོག་དེ་དག་རྣམས་ཀྱིས་རང་ལུས་དང་། ནོར་རྣམས་སྦྱིན་པ་ངོ་མཚར་མིན། ཆོས་རྣམས་སྟོང་པ་འདི་ཤེས་ནས། ལས་དང་འབྲས་བུ་བསྟན་པ་གང་། དེ་ནི་ངོ་མཚར་བས་ངོ་མཚར། རྨད་དུ་བྱུང་བས་རྨད་དུ་བྱུང་བས་རྨད་དུ་བྱུང་། ཟེར་ནས་འོ་ད་བྱས། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་སྟོབས་ཀྱིས་ཨེ་ནི་ཅིག་བསམ་གཏན་བདེ་བ་དོར་ནས་མནར་མེད་པར་ཡང་འཇུག་པར་བྱེད་ཀྱི་རེད། དེ་འདྲའི་འབྲས་བུ་ད་ག་ཤུགས་རེད། བོད་ཀྱི་གཞན་དོན་སྒྲུབ་པའི་ཆེད་དུ་བའི་དཀའ་སྤྱད་པའི་དང་དུ་ལེན་ཡག་དེ་སྒྱུ་མ་ལྟ་བུ་ཤེས་པའི་ཐོག་ནས་ཉམས་ལེན་བྱས་ཡོང་བ་ཡིན་དུས་ཙང་ནས་ས་ལ་གནས་པའི་སེམས་དཔའ་དེ་ཚོའི་གྲས་ཀྱིས་ཅིག་ལུས་སྦྱིན་པ་དངོས་སུ་གཏོང་བ་རེད་པ། དེ་འདྲའི་མཛད་ཡོང་དུས་ཙང་ནས་ད་སེམས་ལ་དཀའ་ངལ་མེད་པ། ལུས་ལ་ནི་ས་མཐོན་པོ་སླེབས་དུས་ཙ་ནས་ལུས་ལ་དཀའ་ངལ་མེད་པ་དེ་འདྲ་འབྱུང་བ་ཡིན་པ་རེད། དེ་ཚོའི་གྲས་དེ་ཐབས་ཤེས་ཀྱི་རྟོགས་པའི་དང་ཐབས་ཤེས་ཀྱི་རྟོགས་པ་ལ་བརྟེན་ནས་ཐབས་ཤེས་ཀྱི་ད་རྟོགས་པའི་མཐུ་ལ་བརྟེན་ནས་དེ་འདྲ་ཡོང་བ་ཡིན་པ་རེད། འོ་དེ་འདྲ་ཡིན་དུས། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་ངོས་ནས་གཞན་ཕན་གྱི་བསམ་པའི་ངོས་ནས་དངོས་གནས་ངོ་མཚར་སྐྱེ་ཡ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཉམས་ལེན་གྱི་ཆ་ནས་དཔེ་ངོ་མཚར་སྐྱེ་ཡ་རེད་གསུངས་ཡིན་པ་རེད། ད་དེ་ནས་ལས་ཉོན་གྱི་འཆིང་བས་བཅིངས་ཏེ་མ་གྲོལ་བ་རྣམས་གྲོལ་བར་བྱ་བ་ཟེར་ད་འདི་གསུང་གི་ཡོད་པ་རེད། ད་དེ་ལ་ཡང་སེམས་ཅན་སྐྱབས་པའི་སེམས་བསམ་པ་ཅན། དེ་དག་སྲིད་པའི་འདམ་སྐྱེས་ཀྱང་། དེ་བྱུང་ཉེས་པས་མ་གོས་པར། ཆུ་ཡི་པདྨའི་འདབ་མ་བཞིན། ཀུན་བཟང་ལ་སོགས་རྒྱལ་བའི་སྲས། ད་དེ་ག་ས་གཅིག་པུ་དེ། ད་ནི་འདི་གླེང་གི་ཡོད་ཡིན་ན། སྐྱོན་མཐོང་ཕྱིར་ན་སྲིད་པར་མིན་ཟེར་ཡ་དེ། འཁོར་བ་ན་ཡང་རྣམ་པར་གནས་གསུངས་ཡིན་དུས་ཙ་ནས། བུ་གས་ད། སྐྱོན་མཐོང་བའི་ཕྱིར་སྲིད་པའི་སྐྱོན་གྱིས་མ་གོས་པ་ཟེར་གྱི་ཡོད་པ་འདྲ། སྐྱོན་མཐོང་ཕྱིར་ན་སྲིད་པར་མིན། བརྩེ་ཕྱིར་མྱ་ངན་འདའ་བ་ལས་མི་གནས། ད་འཁོར་བའི་ཉེས་དམིགས་མཐོང་བའི་སྒོ་ནས། འཁོར་བ་ལ་ཡང་ཞེན་ཞིང་ཆགས་པ་མི་མཛད། བརྩེ་ཕྱིར་མྱ་ངན་འདའ་མི་གནས། བརྩེ་བ་སྙིང་རྗེ་ཆེན་པོའི་གཞན་དབང་གིས་ཞི་བ་ཕྱོགས་གཅིག་པའི་མྱང་འདས་ལ་ཡང་མི་ཞེན་མི་གནས། གཞན་དོན་སྒྲུབ་ཕྱིར་བརྟུལ་ཞུགས་ཅན། འཁོར་བ་ན་ཡང་རྣམ་པར་གནས། ད་གིན་ཟེར་བསྡད་དེ། བྱས་ཙང་བ་ད་འདི་ནང་བཞིན་མིན་འགྲོ་ཨ་བསམ་གི། དེ་དག་སྲིད་པའི་འདམ་སྐྱེས་ཀྱང་། བསམ་བཞིན་དུ་སྲིད་པ་བཟུང་ན་ཡང་། སྲིད་པའི་སྐྱོན་གྱིས་མ་གོས་པ། ཆུ་ཡི་པདྨའི་འདབ་མ་བཞིན། ཀུན་བཟང་ལ་སོགས་རྒྱལ་བའི་སྲས། ཉོན་མོངས་བུད་ཤིང་བསྲེགས་མོད་ཀྱི། དེ་དག་སྙིང་རྗེས་བརླན་གྱུར་ཅིང་། ཡང་དེའི་སྙིང་རྗེ་བཞག་འདུག་བ། ཀུན་ཏུ་བཟང་པོ་ལ་སོགས་པ་རྒྱལ་བའི་སྲས་རྣམས། ཉོན་མོངས་པའི་ཆགས་པ་གཏན་ནས་མེད། ཉོན་མོངས་པའི་ཆགས་པ་ལས་བསྒྲལ། ཉོན་མོངས་པའི་ཆགས་པ་ལས་བསྒྲལ་ནས་སྙིང་རྗེའི་ཆགས་པ་གསར་དུ་སྐྱེས། མདོར་ན། ཨེ་ནི་ཉོན་མོངས་པའི་ཆགས་པ་དེ་ཕྱོགས་རེ་བ་རེད། དང་། ཉོན་མོངས་པའི་ཆགས་པ་དེ་རང་གི་གཉེན་གྱི་ཕྱོགས་རེ་བ་དེ་ཚོའི་གྲས་ལ་སྐྱེས་པ་མ་གཏོགས་རང་ལ་སྡང་བའི་ཕྱོགས་ལ་ཉོན་མོངས་ཀྱི་ཆགས་པ་དེ་སྐྱེ་ཡ་རྩ་བ་ནས་མེད་པ་རེད། སྙིང་ཉེ་བའི་བསམ་པ་ནི་ཡང་མེད་པ་རེད། ད་ཉོན་མོངས་པའི་ཆགས་པ་དེ་ཕར་བསལ། ད་ང་ཚོ་བཏང་སྙོམས་སྒོམ་པ་ཟེར་དེ་དེ་གི་སྔོན་ལ་ཨེ་ནི་ཡུལ་འགའ་ཞིག་ལ་ཆགས། ཡུལ་འགའ་ཞིག་ལ་སྡང་བའི་བློ་མ་སྙོམས་པ་དེ་ཕར་སྙོམས་ནས། དེ་སྙོམས་ཚར་བའི་རྗེས་ལ་གཞི་ནས་ཨེ་ནི་ཉོན་མོངས་པའི་ཆགས་པ་མིན་པའི་བརྩེ་བའི་ཆགས་པ་དེ་ཡར་སྐྱེས། ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཉོན་མོངས་བུད་ཤིང་བསྲེགས་མོད་ཀྱི། དེ་ལྟར་དེ་དག་སྙིང་རྗེས་བརླན་གྱུར་ཅིང་། ཡང་སྙིང་རྗེའི་ཆགས་པ་དེ་དེ་གི་རྟགས་ལ་ཡང་འགྲོ་ལ་ཆགས་པའི་ཀུན་བྱང་ཟེར་གསུངས་ཟེར་ཡག་གི་ཚིག་དེ་ནང་བཞིན་ཆགས་པ་ཟེར་དེ་ཡག་གི། འོ་ད་ཆགས་པ་དེ་ཡང་ཆེད་དུ་ཡིན་ན་འགྲུབ། དེ་ཕྱོགས་རིས་མེད་པའི་ཆགས་པ་ཡིན་པ་རེད། གཙོ་བོ་གཙོ་བོ་དེ་གཞན་སྡུག་བསྔལ་མི་འདོད། གཞན་དག་ཀྱང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པ་དེའི་ཐོག་ནས་ནི་ཁོ་བརྩེ་བའི་བསམ་པ་དེ་སླེབས་ཡོང་གི་འདུག་བ། ད་དེ་རང་གི་དགྲ་ལ་ཡིན་ནའི། ད་སེམས་ཅན་གང་དང་གང་གིས་རང་ལ་རྣམ་འགྱུར་གང་ཞིག་བཟང་དང་ངན་གང་ཡིན་ན་ཡང་དེ་ལ་ལྟོས་པ་མེད་པར། སེམས་ཅན་དེ་དག་རང་ཉིད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་མཚུངས་པ་ཡིན་པའི་ཆ་ནས་རང་གི་ངོས་ནས་ཕན་བདེ་སྒྲུབ་འདོད་ཀྱི་བསམ་པ་རིང་ཐུང་མེད་པ་ཅིག་ད་བསྟེན་ཡ་དེ་ཡོང་གི་འདུག་བ། དེ་འདྲ་ཡིན་དུས། ཉོན་མོངས་བུད་ཤིང་བསྲེགས་མོད་ཀྱི། དེ་དག་སྙིང་རྗེས་བརླན་གྱུར་ཞིང་། སྙིང་རྗེའི་དབང་དུ་གྱུར་པ་རྣམས། ཨེ་ནི་གཤེགས་དང་གཏམ་དང་རོལ་པ་དང་། ད་ཅིག་མཆོག་གི་སྤྲུལ་སྐུའི་རྣམ་པ་ལ་བརྟེན་ནས་ཅིག་གདུལ་བྱའི་དུས་དང་དོན་མཛད་གསུང་གི་ཡོད་ས་རེད། གཤེགས་དང་གཏམ་དང་རོལ་པ་དང་། ཁབ་ནི་འབྱུང་དང་དཀའ་བ་སྤྱོད། བྱང་ཆུབ་ཆེ་དང་བདུད་སྡེ་འཇོམས། ཆོས་ཀྱི་འཁོར་ལོ་བསྐོར་བ་དང་། ལྷ་རྣམས་ཀུན་གྱིས་ཞུས་པ་དང་ཟེར་ནས། འགྲེལ་པའི་ནང་ལ་བྱས་ན་བཞུགས་པ་དང་ཟེར་སྲོལ་ཞིག་འདུག་ད་དེ་ག་འདྲ་ཡིན་ན། དེ་བཞིན་དུ་ནི་མྱ་ངན་ལས་འདས་པ་སྟོན་པར་མཛད་པ་ཡིན། ཚངས་དང་དབང་པོ་ཁྱབ་འཇུག་དང་། གྲགས་སོགས་གཟུགས་སུ་སྤྲུལ་མཛད་ནས། འགྲོ་བ་འདུལ་བའི་སྦྱོར་བ་ཡིས། ཐུགས་རྗེ་རང་བཞིན་ཅན་གང་མཛད། ཟེར། ད་དེ་གི་མཆོག་གི་སྤྲུལ་སྐུའི་རྣམ་པ་ལ་བརྟེན་ནས་འགྲོ་བའི་དོན་མཛད་ཡ། ཚངས་པ་དང་དབང་པོ་ལ་སོགས་པ་དེ་འདྲའི་གི་ད་རྣམ་པ་ལ་བརྟེན་ནས་འགྲོ་བའི་དོན་མཛད་ཡ། ཡང་ཅིག་པི་ཝང་མཁན་དང་ཅིག་དེ་འདྲ་དེ་འདྲའི་གི་ད་ཅིག་ག་ད་གདུལ་བྱའི་ཨེ་ནི་ཁམས་དང་མཐུན་པའི་ཨེ་ནི་གང་འདུལ་གྱི་སྤྲུལ་པའི་རོལ་པར་སྤྲུལ་པའི་རོལ་པ་སྣ་ཚོགས་པའི་སྒོ་ནས་ཨེ་ནི་གཞན་དོན་མཛད་ཡ་གསུང་གི་ཡོད་པ་འདྲ། ད་དེ་ནས་དབུགས་མ་ཕྱིན་པ་དབུགས་དབྱུང་བ་ཟེར་དེ་གི་ད་དོན་ཡང་ཕར་གསུངས་བཀྲལ་ཡོང་བ་འདྲ། སྲིད་པའི་ལམ་ལ་སྐྱོ་རྣམས་ལ། ག་ད་མཐར་ཐུག་ངེས་ལེགས་ལ་འགོད་ཡག་ཞིག་མི་འགྲོ་ཨ། མཐར་ཐུག་ངེས་ལེགས་ལ་འགོད་ཡག་ལ་ཡ། སྲིད་པའི་ལམ་ལ་སྐྱོ་རྣམས་ལ། ངལ་གསོའི་དོན་དུ་ཐེག་པ་ཆེ། འབྱུང་བའི་ཡེ་ཤེས་གཉིས་པོ་ཡང་། ད་སྲིད་པ་འཁོར་བ་ལ་སྐྲག་ནས་ཐར་པ་ཙམ་དོན་དུ་གཉེར་མཁན་དེའི་དེ་གི་ད་གནས་སྐབས་ངལ་གསོའི་ཆེད་དུ་ཐེག་པ་ཆེན་པོ་འབྱུང་བའམ་ཐེག་པ་ཆེན་པོའི་སྔོན་འགྲོ་ཡེ་ཤེས་གཉིས་སུ་ཟ་ནས། ཆུང་ངུ་ཉན་ཐོས་འབྲིང་རང་རྒྱལ་བྱས་ནས། ཉན་རང་གི་ཡེ་ཤེས་གཉིས་པོ་ཡང་གསུངས་པ་ཡིན་ཏེ། དེ་ནི་དོན་དམ་མིན་ཟེར་ད་དེ། དགོས་པའི་དབང་གིས་གནས་སྐབས་ཐེག་པ་གསུམ་བསྟན་པ་ཡིན་གྱི། རང་ནི་མཐར་ཐུག་ཐེག་པ་གཅིག་ཏུ་ཟད་པ་རེད། དམ་པའི་དོན་དུ་འགྲོ་བ་ཡི། སྐྱབས་ནི་སངས་རྒྱས་ཉག་གཅིག་ཡིན་གསུངས་པ་ནང་བཞིན་བྱས། དོན་དམ་བདེན་པ་ཟེར་དེ་ཤེས་དགོས་མ་རེད། ད་ཁོ་ག་ད་ག་ཚོད་རེད། དངོས་པོའི་གནས་ཚུལ་ལ་ཡང་ལམ་གྱི་བགྲོད་པ་པའི་རྫོགས་པ་དེ་ལ་ཨ་ནི་དོན་དམ་པའི་སྐྱབས་ཞེས་ལབ་པ་ནང་བཞིན་བྱས། ད་འདི་དེ་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་བྱེད་ཀྱི་པའི་མཐར་ཐུག་གི་ལམ་དེ་ཐེག་པ་ཆེན་པོ་བྱས། དེ་འདྲ་ཡིན་དུས་གནས་སྐབས་ད་ག་ཚོད་རེད། སེམས་ཅན་གྱི་ད་མོས་པའི་ཁྱད་པར་ལས་གནས་སྐབས་རིགས་ངེས་པ་བྱས་ནས་མཐར་ཐུག་ཐེག་པ་གསུམ་ལྟ་བུ་གསུངས་བཞག་ས། དེ་འདྲ་ཡིན་དུས་གནས་སྐབས་ངལ་གསོའི་ཆེད་དུ་ནི་ཐེག་པ་དམན་པ་གཉིས་བསྟན་པ་རེད་གསུངས་ཡིན་འདྲ། གསུངས་པ་ཡིན་དུས་དོན་དམ་མིན། ཇི་སྲིད་སངས་རྒྱས་ཀྱིས་མ་བསྐུལ། དེ་སྲིད་ཡེ་ཤེས་ལུས་ཅན་དངོས། ཏིང་འཛིན་མྱོས་པས་བརྒྱལ་འགྱུར་བ། ཉན་ཐོས་དེ་དག་གནས་པར་འགྱུར་ཞེས། འགོག་པ་ཡང་དག་པའི་མཐའ་ལ་ཡང་གནས་བསྡད་ཡ་རེད། དེ་ལ་ཡང་ནི་དེ་བཞིན་གཤེགས་པས་བསྐུལ་ནས་ཨེ་ནི་ཐེག་ཆེན་གྱི་ལམ་ལ་འཇུག་ཡ་གསུང་གི་ཡོད་ས་རེད། ཀུན་ནས་སྣ་ཚོགས་གཟུགས་ཀྱིས་ནི། སེམས་ཅན་དོན་ལ་ཆགས་གྱུར་ཅིང་ཞེས། ད་སེམས་ཅན་ལ་ཡང་སྙིང་རྗེ་ཆེན། སེམས་ཅན་ལ་སྙིང་རྗེའི་བསམ་པ་སྐྱེས་ནས། ད་ག་ད་སྙིང་རྗེ་ཆེན་པོ་ལྷག་བསམ་འདྲེན་ནུས་ཀྱི་སྙིང་རྗེ་ཆེན་པོ་སྐྱེས་པའི་ཐོག་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། བསོད་ནམས་ཡེ་ཤེས་ཚོགས་བསགས་ནས། སངས་རྒྱས་བྱང་ཆུབ་ཐོབ་པར་འགྱུར། ད་གཉིད་ཀྱི་བག་ཆགས་ཡོད་པའི་ཕྱིར། བག་ཆགས་ས་བོན་བྱུང་བའི་ས། ཚིག་འདི་ཡག་པོ་ཤེས་མི་འདུག་འགྲེལ་པའི་ནང་ལ་གསལ་པོ་ཞིག་མི་འདུག་བྱས་ཙང་ང་ད་ཤེས་ཀྱི་ཡོད་པའི་ཁུལ་བྱས་ནས་དཔང་པོ་ཞིག་བཞག་བཞིན་ཡོད་ད། གཉིད་ཀྱི་བག་ཆགས་ཡོད་པའི་ཕྱིར། བག་ཆགས་ས་བོན་བརྗོད་པ་ཡིན་ཟེར། ད་འདི་རེད་པ། ས་བོན་དེ་དངོས་ཚོགས་པ་ནི། སྲིད་པའི་མྱུ་གུ་སྐྱེད་པར་བྱེད་ཟེར་ན་ཡང་། གཉིད་ཀྱི་བག་ཆགས་ཟེར་གྱི། ཡེ་ཤེས་གཉིས་ཟེར་དེ་ལ་ཡང་སྦྱར་ན་ནི་ཡང་གཅིག་བག་ཆགས་ས་བོན་བརྗོད་པ་ཡིན་ཟེར། ས་བོན་དེ། ས་བོན་དེ་དངོས་ཚོགས་པ་ནི། སྲིད་པའི་མྱུ་གུ་སྐྱེད་པར་བྱེད་ཟེར་ནི་མ་དག་པའི་རྒྱུར་སྦྱར་འོང་འདུག་པ། བྱས་ཙང་ཀ་ཡང་མ་ཚོགས་གཉིས་ལ་སྦྱར་ཡ་མེད་པའི་བཟོ། ཆུང་འབྲིང་གི་ཐེག་པ་གཉིས་ལ་སྦྱར་ཡ་མེད་པའི་བཟོ། འདི་ཡག་པོ་ཤེས་མི་འདུག་ད་ས་བོན་བག་ཆགས་བརྗོད་པ་ཡིན། ས་བོན་དེ་དངོས་ཚོགས་པ་ནི། སྲིད་པའི་མྱུ་གུ་སྐྱེད་པར་བྱེད་ཟེར་ཙ་ནས་ད། ག་ཞུ་རེད་པ་གི། སྲིད་པ་འཁོར་བ་སྒྲུབ་བྱེད་ཀྱི་རྒྱུ་ལ་ཡང་གསུང་གི་ཡོད་པའི་བཟོ་ཅིག་ག་འདྲ་ཡིན་ན་འདི་ཤེས་མི་འདུག་ས་བོན་དེ་དངོས་ཚོགས་པ་ནི། སྲིད་པའི་མྱུ་གུ་སྐྱེད་པར་བྱེད། འཇིག་རྟེན་མགོན་རྣམས་ཀྱིས་བསྟེན་པ། སེམས་ཅན་བསམ་དབང་རྗེས་འགྲོ་བ། འཇིག་རྟེན་དུ་ནི་ཐབས་མང་པོ། རྣམ་པ་མང་པོ་ཐ་དད་འགྱུར། བྱས་ནས་བཅོམ་ལྡན་འདས་ད་ཐབས་མཁས་པ་ཡིན་དུས་ཙང་ནས་སེམས་ཅན་གྱི་ཁམས་དང་མོས་པ་དང་འཚམས་པར་ཨ་ནི་རང་སྡེ་ལ་ཆ་བཞག་ནས་ཨ་ནི་ཅིག་ལྟ་བ་སྣ་ཚོགས་པ། ད་ག་ནང་བཞིན་གྱི་བོད་ཀྱི་བསམ་པ་རྒྱ་ཆེ་ཆུང་གི་ཁྱད་པར་ལས་ཐེག་པ་ཡང་ཐེག་པ་ཆེ་ཐེག་པ་ག་ཚོད་དེ་ཉན་ཐོས་ཀྱི་ཐེག་པ་དང་རང་སངས་རྒྱས་ཀྱི་ཐེག་པ་ལ་སོགས་པ་གསུངས་བྱས། འོ་དེ་འདྲའི་གི་ནི་རྣམ་པ་མང་པོ་གསུངས་ཡོད་རེད། དེ་བཞིན་དུ་ང་ཚོ་ནང་པ་གཅིག་གི་ངོས་ནས་བཤད་པ་ཡིན་ན་ད། ནང་པ་གཅིག་གི་ངོས་ནས་བཤད་པ་ཡིན་ན་འཛམ་བུ་གླིང་འདི་སྒང་གི་ད་དཔེར་ན་ཅིག་ཡེ་ཤུའི་བསྟན་པ་ཟེར་ཡ་རོ། ཅིག་འཇུ་གི་བསྟན་པ་ཌེ་ཝིད་ཟེར་ཡ་རོ། ཅིག་ཡེ་ཤུའི་བསྟན་པ་མ་ཤི་ཀ་ཟེར་ཡ་རོ། ཅིག་ད་ཁ་ཆེའི་བསྟན་པ་དཔེར་ན་མོ་ཧ་མ་དི་ཅིག་དེ་ཚོ་གྲས་ཕལ་ཆེར་མང་པོ་ཅིག་ཅིག་བྱས་ན་དཔེ་དེ་སངས་རྒྱས་བྱང་ཆུབ་སེམས་དཔའི་སྤྲུལ་པ་དེ་འདྲའི་ཡོང་སྲིད་པ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་རྣམ་པ་མང་པོ་ཐ་དད་འགྱུར། འཇམ་དཔལ་མཚན་བརྗོད་ནང་ལ་ཡང་ཐེག་པ་སྣ་ཚོགས་ཐབས་ཚུལ་གྱིས། འགྲོ་བའི་དོན་ལ་སྟོན་པ་པོ། ཨ་ནི་ཐེག་པ་ཀུན་གྱི་ག་ས་ཐེག་པ་གཅིག་གིས་ངེས་འབྱུང་བ། ཐེག་པ་ག་ས་ཐེག་པ་གཅིག་གི་འབྲས་བུ་གནས་ཞེས་གསུངས་པ་ནང་བཞིན་འདྲ་བོ། ད་ག་ད་སེམས་ཅན་གྱི་ཨ་ནི་ག་སོགས་རེ་བོད་ཀྱི་ཁམས་དང་མོས་པ་སྣ་ཚོགས་པ་ཡོད་པ་དེ་སྲིད་དུ་ཐེག་པ་ལ་ཡང་ཟད་མཐའ་མེད། མཐར་ཐུག་ཡིན་ན་ཐེག་པ་གཅིག་ཏུ་འབབ་ཡོང་གི་རེད་གསུངས་ཡ་འདྲ་བོ་དེ་འདྲ་ཡིན་ས་རེད། ཟབ་ཅིང་རྒྱ་ཆེའི་དབྱེ་བ་དང་། ཡང་འདི་ནམ་རྒྱུན་ནས་རྟག་པར་བཤད་བསྡད་ཡག་གི་ལང་ཀར་གཤེགས་པའི་མདོའི་སྐབས་ལ་ཡ། ཨ་ནི་ལྷ་ཡི་ཐེག་དང་ཚངས་པའི་ཐེག་དེ་བཞིན་ནི་ཉན་ཐོས་ཀྱི་ཐེག་པ། རང་སངས་རྒྱས་ཀྱི་ཐེག་པ། བྱང་ཆུབ་སེམས་དཔའི་ཐེག་པ་ཟེར་ནས་གསུངས་འདུག་བ། ས་ཐེག་པ་སྣ་ཚོགས་བསྟན་ཡག་ཅིག་བྱས་ཙང་ང་ལྷ་ཡི་ཐེག་པ་ཟེར་ལྷ་མིའི་ཐེག་པ་ཟེར་དེ་ཡ་དེ་ཕལ་ཆེར་ང་རང་ཚོ་ཅིག་ད་སངས་རྒྱས་པའི་ཆོས་རང་གི་ཐོག་ནས་བཤད་ན་ད་སངས་རྒྱས་པའི་ཆོས་རང་གི་ཐོག་ནས་མ་གཏོགས་བཤད་པ་ཡིན་ན་ཕལ་ཆེར་ཅིག་ཡེ་ཤུ་དང་ཅིག་ཁ་ཆེ་དང་ཅིག་ད་འཇུག་ལ་སོགས་པ་དེ་ཚོ་གྲས་མང་པོ་ཅིག་ཕལ་ཆེར་ལྷ་མིའི་ཐེག་པའི་ནང་འགྲོ་གི་འདུག་བསམ་གི། ད་དེ་ནས་ཚངས་པའི་ཐེག་པ་ཟེར་དེ་དེ་རྒྱ་གར་གྱི་ད་བསམ་གཟུགས་ཀྱི་ད་ཅིག་ད་སྙོམས་འཇུག་དེ་འདྲ་བསྒྲུབས་ནས་ཏིང་ངེ་འཛིན་བསྒྲུབས་ནས། འདོད་པའི་ཉོན་མོངས་ལ་ཡང་རགས་པ་གཏད། ད་དེ་ལ་ཡང་བསམ་གཟུགས་ཀྱིས་ནི་ད་ག་ད་ཞི་རགས་ཀྱི་རྣམ་པ་ཅན་གྱི་འཇིག་རྟེན་པའི་ལྷག་མཐོང་བསྒོམས་ནས་ད་ཡང་ས་གོང་མ་བགྲོད་ཡག་ཅིག་འཇིག་རྟེན་པའི་ད་ས་བགྲོད་ཡག་ཅིག་ཡོད་རེད་པ། འོ་དེ་ཚོའི་གྲས་དེ་ཚངས་པའི་ཐེག་པ་ཟེར་མི་འདྲ། ལྷ་ཡི་ཐེག་དང་ཚངས་པའི་ཐེག་ད་དེ་ནས་ཨེ་ནི་ཐར་པ་སྒྲུབ་ཡག་གི་ཨེ་ནི་ཉན་ཐོས་ཀྱི་ཐེག་པ། དེ་བཞིན་དུ་ནི་རང་སངས་རྒྱས་ཀྱི་ཐེག་པ། དེ་ནས་རྣམ་མཁྱེན་སྒྲུབ་ཡག་གི་བྱང་ཆུབ་སེམས་དཔའི་ཐེག་པ་ཟེར། དེ་འདྲ་ཡོང་གི་ཡོད་ས་རེད། བྱས་ནས་ད་རྣམ་པ་མང་པོ་ཐ་དད་འགྱུར། ཟབ་ཅིང་རྒྱ་ཆེའི་དབྱེ་བ་དང་། ལ་ལར་གཉིས་ཀའི་མཚན་ཉིད་ཅན། ཐ་དད་བསྟན་པ་ཡིན་ཡང་ནི། སྟོང་དང་གཉིས་མེད་ཐ་དད་མིན། ཟེར་ནས། ལ་ལར་གཉིས་ཀའི་མཚན་ཉིད་ཅན། ད་ཟབ་ཅིང་རྒྱ་ཆེའི་དབྱེ་བ་དང་། ཟེར་ན་ག་འདྲ་འདུག་ཟབ་ཅིང་རྒྱ་ཆེའི་དབྱེ་བ་དང་། ལ་ལར་གཉིས་ཀའི་མཚན་ཉིད་ཅན། ད་འདི་འགྲེལ་པ་འདི་ལྟ་ཡག་མ་བྱུང་། ག་རེ་ཡིན་ན་འདི་དྲན་མ་སོང་། ལ་ལར་གཉིས་ཀའི་མཚན་ཉིད་ཅན། ཐ་དད་བསྟན་པ་ཡིན་ཡང་ནི། སྟོང་དང་གཉིས་མེད་ཡིན། ཡང་ན་ད་དེ་འདྲ་བའི་ཐ་དད་པའི་ཆོས་འདི་ཐམས་ཅད་ཨ་ནི་རང་བཞིན་གྱིས་སྟོང་པ་གཅིག་པ་རེད་གསུང་ཡག་འདྲ་བོ་གསུང་གི་ཡོད་འགྲོ། ཡང་ན་ཐ་དད་པའི་ཆོས་འདི་ཡི་དེ་ཨ་ནི་མཐར་ཐུག་གི་ནི་ཐེག་པ་གཅིག་ཏུ་ཟད་པ་རེད་གསུང་ཡག་འདྲ་བོ། དེ་འདྲའི་མི་འགྲོ། སྟོང་དང་གཉིས་མེད་ཐ་དད་མིན། ད་དེ་བོ་ཅིག་རེད། འོ་ད་དེ་ནས་གཟུགས་རྣམས་དང་ནི་ས་རྣམས་དང་། སངས་རྒྱས་ཕ་རོལ་ཕྱིན་གང་དག་འོ་ད་དེར་མ་དེ་ཡིན་པ་རེད། ཡོངས་སུ་མྱ་ངན་ལས་མ་འདས་པ་ཡོངས་སུ་མྱ་ངན་ལས་འདའ་བར་བགྱིའོ་ཟེར་དེ་གི་ད་དོན་བཀྲལ་ཡོང་བ་ཡིན་པ་རེད། དེ་དག་བྱང་ཆུབ་སེམས་ཀྱི་ཆར། ཀུན་མཁྱེན་རྣམས་ཀྱིས་གསུངས་པ་ཡིན། ད་ག་སོགས་པའི་ཏིང་ངེ་འཛིན་གྱི་གཟུངས་རྣམས་དང་། དེ་ནས་ས་བཅུ། ས་དང་པོ་རབ་ཏུ་དགའ་བ་ལ་སོགས་པ་དང་ས་རྣམས་དང་། དེ་ནས་ནི་འབྲས་བུ་སངས་རྒྱས་ཀྱི་ས་ད་ཕ་རོལ་ཏུ་ཕྱིན་པ་གང་དང་གང་ཡིན་པ་དེ་དག་བྱང་ཆུབ་སེམས་ཀྱི་ཆར། ད་ག་ཤོག་རུ་གི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ད་ཡེ་ཤེས་སྐྱེས་ཚར་རེད། བྱང་ཆུབ་སེམས་ཀྱིས་ཟིན་པའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་སྐྱེས་ཟིན་པའི་རྗེས་ལ་ཡང་ཨེ་ནི་ག་ཤོག་རུ་གི་ཡོན་ཏན་གྱི་རྟེན་བྱེད་པའི་ད་ས་དང་འདྲ་བའི་ཨེ་ནི་ག་ཤོག་རུ་གི་ཡེ་ཤེས་དེ་ཨེ་ནི་ཆར་ཡང་ཕྱེ་ནས། ཨོ་དེ་འདྲ་འདྲ་བའི་ད་ས་ཡི་རྣམ་གཞག་གསུངས་རེད་གསུངས་ཡིན་འདྲ། ཀུན་མཁྱེན་རྣམས་ཀྱིས་གསུངས་པ་ཡིན། ལུས་ངག་ཡིད་ཀྱིས་རྟག་པར་ནི། དེ་དག་སེམས་ཅན་དོན་བྱེད་པ། སྟོང་ཉིད་རྩོད་པར་སྨྲ་རྣམས་ལ། འཆད་པའི་རྩོད་པ་ཉིད་ཡོད་མིན། ཟེར་ནས། ད་དངོས་སྨྲ་བ་ལ་སོགས་པས་དཔེར་ན་འཕགས་པ་ཐོགས་མེད་ཀྱི་བསྡུ་བའི་སྐབས་ལ་ཡང་ཨེ་ནི་ཁ་ས་ཐེག་པ་ཆེན་པོ་ཐེག་ཆེན་པ་ལ་ལས། ཨེ་ནི་འོ་ད་མདོ་སྡེ་བི་གའི་ཨེ་ནི་ཚིག་པའི་གོ་བ་པའི་ཕྱིན་ཅི་ལོག་ཏུ་བླངས་ནས་ཨེ་ནི་འོ་ད་པའི་ཅིག་ཆོས་ཐམས་ཅད་ཨེ་ནི་དོན་དམ་པར་ཨེ་ནི་རང་གི་མཚན་ཉིད་གྲུབ་པ་མེད་ཅེས་བཤད་ཀྱི་ཡོད་རེད། ད་དེ་བས་འཆད་པར་སྨྲ་བ་རེད། གསུངས་པ་ལེགས་བཤད་སྙིང་པོ་ལ་འདུག་ག་འོ་ད་བྱས་ནས་དེ་སྐུར་འདེབས་རེད། གང་ལྟར་ནི་གཞན་དབང་རང་མཚན་ཉིད་གྲུབ་པས་སྟོང་པ་འདོད་ཡོང་དུས་ཙང་ནས་སྟོང་གཞི་གཞན་དབང་མེད་ན་ཨེ་ནི་དེ་ཀུན་བཏགས་ཀྱིས་སྟོང་པ། དེ་ཀུན་བཏགས་ཀྱིས་སྟོང་པའི་ཡོངས་གྲུབ་བཞག་ཐུབ་ཀྱི་མ་རེད་ཟེར་ནས། འོ་ད་གང་ལྟར་ཨེ་ནི་དབུ་མ་པ་དེ་ཡང་འཆད་པར་ལྟ་བ་རེད། འཆད་པར་སྨྲ་བ་རེད་ཟེར་ནས། འོ་དེ་འདྲའི་གི་བི་གའི་རྩོད་པ་ཡོང་ཡག་འདི་ཚོའི་གྲས་དེ། ད་ཀྱང་ཀླུ་ཐོགས་མེད་ཀྱི་རྩོད་པ་དེ་ཟེར་གྱི་ཡོད་མ་རེད། ད་གང་ལྟར་དེའི་གོང་ནས་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་རེད། ཆོས་ཐམས་ཅད་མིང་ཙམ་བརྡ་ཙམ་ཟེར་ཙང་ད་དེ་ཆད་ལྟ་བ་རེད་ཟེར་མཐོང་མཁན་ཡོང་གི་རེད་པ། ད་འོ་ད་དེ་ཚོའི་གྲས་ལ་ཡང་གསུང་གི་ཡོད་པ་རེད། ད་སྟོང་པ་རྟེན་འབྱུང་གི་དོན་ལ་བཀྲལ་ནས། སྟོང་པ་རྟེན་འབྱུང་གི་དོན་ལ་གོ་ནས། ད་གང་ལྟར་ཅིག་རྒྱུ་འབྲས་བསླུ་བ་མེད་པ། བཟང་ངན་ཕན་གནོད་པའི་བསླུ་བ་མེད་པ་དེའི་དེ་གིས་གང་ལྟར་བྱང་ཆུབ་སེམས་སྒོམ་ཡག་གིས་མཚོན་པའི་ཨ་ནི་ས་ལམ་གྱི་པའི་ལམ་བགྲོད་ཡག་དེའི་དེ་མཚོན་པའི་མ་དེའི་དེ་གསུངས་ཡོང་བ་ཡིན་དུས་ཙང་ནས། གང་ལྟར་ཅིག་ཐ་སྙད་ཀུན་རྫོབ་ཀྱི་ཨ་ནི་གཞི་ཡི་གནས་ཚུལ་ཡིན་ནའི་འདྲ། ལམ་གྱི་གནས་ཚུལ་ཡིན་ནའི་འདྲ། འབྲས་བུའི་གནས་ཚུལ་ཡིན་ནའི་འདྲ། པའི་ཐམས་ཅད་ལོ་བདེ་མོ་བྱས་ནས་འཇོག་ཡོང་བ་མ་གཏོགས། དེ་ནི་ག་སོགས་རིག་པའི་གི་སྐུར་བ་བཏབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་འཆད་པར་ལྟ་བའི་འཆད་པར་ལྟ་བ་རེད་ཟེར་ནས་ཨ་ནི་རྩོད་པའི་གཞི་ཡོད་མ་རེད་གསུངས་ཡིན་པ། འཆད་པའི་རྩོད་པ་ཡོད་ཉིད་མིན། འཁོར་བ་མྱ་ངན་འདས་པ་ལ། བདག་ཉིད་ཆེད་དུ་མི་གནས་པ། དེ་ཕྱིར་སངས་རྒྱས་རྣམས་ཀྱིས་ནི། མི་གནས་མྱ་ངན་འདས་འདིར་བཤད་ཟེར། ད་སྲིད་པ་འཁོར་བ། དེ་ནས་ནི་མྱང་འདས། ཟེར་ནས་དེ་འདྲ་འདྲ་བའི་ད་གང་ལྟར་ཐར་པ་མྱང་འདས་ཟེར་ནས། ད་འཁོར་འདས། ད་མྱང་འདས་ཕྱོགས་གཅིག་པ་ཟེར། སྐབས་རེ་ཡང་གཞུང་ཁ་ཤས་ནང་ལོགས་ལ་ཡང་རྟག་པ་འཁོར་བའི་ཡོད་མཐའ། ཆད་པ་ཨེ་ནི་མྱ་ངན་ལས་འདས་པའི་མེད་མཐའ་ཟེར་ནས་འདི་གསུངས་འདུག་བ། མ་རེད། ཁོ་རེད་མེད་མཐའ་རེད་རེད་ད། རྟག་པ་འཁོར་བའི་ཡོད་མཐའ། ཨེ་ནི་མྱང་འདས་ཀྱི་ད་ཆད་པ་ཞི་བ་ཕྱོགས་གཅིག་པའི་མྱང་འདས་ཟེར་ནས་གསུངས་བསྡད་ཡག་གི་དེ་འདྲའི་འབྲས་བུ་ད་རྟག་ཆད་གཉིས་ཀ་ལས་གྲོལ་བ། གང་ལྟར་སྲིད་པ་འཁོར་བ་དང་ཞི་བ་ཕྱོགས་གཅིག་པ་གཉིས་ཀ་ལ་མི་གནས་པའི་མི་གནས་པའི་མྱང་འདས། ཨེ་ནི་ག་སོགས་རིགས་ཀྱི་མངོན་དུ་བྱེད་ཡ་རེད། མདོར་ན་སྙིང་རྗེ་ཆེན་པོས་ཞི་བ་ཕྱོགས་གཅིག་པ་ལ་མི་གནས། སྲིད་པ་ལ་ཨེ་ནི་ཉེས་དམིགས་སུ་མཐོང་བ་དང་། ད་ག་ནང་བཞིན་གྱི་སྟོང་ཉིད་ཀྱི་ལྟ་བས་སྲིད་པ་འཁོར་བ་ལ་མི་གནས། འོ་དེ་ལྟར་སྟོང་ཉིད་ཀྱི་ཟུང་དུ་འཇུག་པའི་ལམ་གྱིས་སྲིད་ཞི་གཉིས་ཀ་ལས་འདས་པའི་ནི་མི་གནས་པའི་མྱང་འདས་མངོན་དུ་བྱེད་ཀྱི་རེད་གསུངས་པ་ཡིན་པ་རེད། སྙིང་རྗེ་རོ་གཅིག་བསོད་ནམས་འགྱུར། སྟོང་ཉིད་རོ་ནི་མཆོག་གྱུར་པ། བདག་དང་གཞན་དོན་སྒྲུབ་དོན་དུ། གང་འཐུང་དེ་དག་རྒྱལ་སྲས་ཡིན། དངོས་པོ་ཀུན་གྱིས་དེ་ལ་འདུད། ཅེས་ནས་འོ་དེ་ལྟ་བུའི་ག་སོགས་ད་སྙིང་རྗེ་དང་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་འོ་ད་ཉམས་ལེན་ཟུང་དུ་འབྲེལ་ནས་ཉམས་ལེན་བྱེད་མཁན་དེ་ད་བསམ་གྱིས་མི་ཁྱབ་པ་རེད། རང་དང་གཞན་གྱི་བའི་དོན་གཉིས་ཕུན་སུམ་ཚོགས་པ་ད་བྱེད་མཁན་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་དེ་ལ་དངོས་པོ་ཀུན་གྱིས་བོད་ཀྱི་ད་འདུད་འོས་པ་རེད་གསུངས་པ་ཡིན་པ་རེད། སྲིད་པ་གསུམ་ན་རྟག་མཆོད། སངས་རྒྱས་གདུང་ནི་འཚོབ་དོན་དུ། འཇིག་རྟེན་འདྲེན་པ་དེ་དག་བཞུགས། བྱང་ཆུབ་སེམས་འདི་ཐེག་ཆེན་པོ། མཆོག་ནི་ཡིན་པར་བཤད་པ་སྟེ། མཉམ་པར་བཞག་པའི་འབད་པ་ཡིས། བྱང་ཆུབ་སེམས་ནི་བསྐྱེད་པར་གྱིས། ད་མཉམ་པར་བཞག་པའི་འབད་པ་གསུངས་ཏེ་ད་རྩོལ་བ་བསྐྱེད་ནས་ཉིན་དང་མཚན་དུ་ཐུན་དང་ཐུན་མཚམས་བཅད་ནས་ད་ཉམས་ལེན་འབད་དགོས་ཀྱི་རེད་གསུངས་ཤག་རང་དང་གཞན་དོན་སྒྲུབ་དོན་དུ། སྲིད་ན་ཐབས་གཞན་ཡོད་མ་ཡིན། ད་གིན་ཞུ་ཡ་རེད། རང་དང་གཞན་གྱི་གནས་སྐབས་མཐར་ཐུག་གི་དོན་ད་འདོད་དོན་སྒྲུབ་ཡ་གཅིག་ལ་ཨེ་ནི་བྱང་ཆུབ་ཀྱི་སེམས་ལས་ལྷག་པ་སྲིད་པ་འདི་ན་ཐབས་གཞན་ཡོད་པ་མ་ཡིན། བྱང་ཆུབ་སེམས་ནི་མ་གཏོགས་པའི། སངས་རྒྱས་ཀྱིས་ནི། སངས་རྒྱས་ཀྱིས་སྔར་ཐབས་མ་གཟིགས། བྱང་ཆུབ་སེམས་བསྐྱེད་ཙམ་གྱིས་ནི། བསོད་ནམས་ཕུང་པོ་གང་ཐོབ་པ། གལ་ཏེ་གཟུགས་ཅན་ཡིན་ན་ནི། ནམ་མཁའ་གང་བ་ལས་ནི་ལྷག་སྐྱེས་བུ་གང་ཞིག་སྐད་ཅིག་ཙམ། བྱང་ཆུབ་སེམས་ནི་སྒོམ་བྱེད་པ། དེ་ནི་དེ་ཡི་བསོད་ནམས་ཕུང་པོ་ནི། རྒྱལ་བ་ཡིས་ཀྱང་གྲངས་མི་ཆོད། ཉོན་མོངས་མེད་པའི་རིན་ཆེན་སེམས། འདི་ནི་ནོར་མཆོག་གཅིག་པུ་སྟེ། ཉོན་མོངས་བདུད་སོགས་ཆོམ་རྐུན་གྱིས། ནུས་མིན་འཕྲོག་པར་བྱ་བ་མིན། ཇི་ལྟར་འཁོར་བར་སངས་རྒྱས་དང་། བྱང་ཆུབ་སེམས་དཔའི་སྨོན་ལམ་ནི། མི་གཡོ་དེ་ལྟར་བློ་ཉིད་ནི། བྱང་ཆུབ་སེམས་ཞོན་རྣམས་ཀྱིས་བྱ། ངོ་མཚར་གྱིས་ཀྱང་ཁྱེད་ཅག་གིས། ཇི་ལྟར་བཤད་པ་ལམ་འབད་གྱིས། དེ་ཕྱིར་ཀུན་བཟང་སྤྱོད་པ་ནི། རང་ཉིད་ཀྱིས་ནི་རྟོགས་པར་འགྱུར། རྒྱལ་མཆོག་རྣམས་ཀྱིས་བསྟོད་པའི། བྱང་ཆུབ་སེམས་ནི་བསྟོད་བྱས་པས། བསོད་ནམས་མཚུངས་མེད་དེང་དུ་བདག་གིས་ཐོབ་པ་གང་ཡིན་པ། དེ་ཡིས་སྲིད་པའི་རྒྱ་མཚོ་རྦ་ཀློང་ནང་དུ་ནུབ་པ་ཡི། སེམས་ཅན་རྐང་གཉིས་དབང་པོས་བསྟེན་པའི་ལམ་དུ་འགྲོ་བར་ཤོག་བྱང་ཆུབ་སེམས་ཀྱི་འགྲེལ་པ་སློབ་དཔོན་བདག་ཉིད་ཆེན་པོ་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པ་རྫོགས་སོ། རྒྱ་གར་གྱི་མཁན་པོ་གུ་ན་ཨ་ཀ་ར་དང་། ལོ་ཙཱ་བ་རབ་ཞི་བཤེས་གཉེན་གྱིས་བསྒྱུར་ཞིང་ཞུས། སླད་ཀྱི་རྒྱ་གར་གྱི་མཁན་པོ་ཀ་ན་ཝ་མ་མ་དང་། བོད་ཀྱི་ལོ་ཙཱ་བ་དཔའ་བརྫུ་ཉི་མ་གྲགས་ཀྱིས་བཅོས་སོ། འོ་ད་དེ་ཡན་ཆད་ཀྱིས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་ད་རྨད་དུ་བྱུང་བའི་གཞུང་བཟང་སྟོང་ཉིད་ཀྱི་ཟུང་དུ་འཇུག་པའི་ལམ་སྟོན་པའི་ད་གཞུང་བྱང་ཆུབ་སེམས་འགྲེལ་དེ་ཡིན་ནི། ལུང་རྒྱུན་གྱི་ཐོག་ནས་ད་རྩལ་བཤད་ཟེར་ཡ་དེ་ཞུས་པ་རེད། གང་ལྟར་གཞུང་འདི་འཆད་ཉན་བྱེད་ཐུབ་པ་བྱུང་ན་དཔེ་ཡག་པོ་འདུག་ག་ད་དེ་གྲུབ་པ་བྱས་ནས་ད་དེའི་རྗེས་ལ་ཡང་དེ་ཡིན་ད། ཡང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་ཆོས་དབྱིངས་བསྟོད་པ། ད་དེ་གི་བྱང་ཆུབ་སེམས་འགྲེལ་དེ་ཁྲ་བོ་ཟིན་འདི་གས། ད་ཆོས་དབྱིངས་བསྟོད་པ་དེ་ཁྲ་སི་སི་འདུག་བ། ད་ལ་མཐོན་པོ་རུ་གཅིག་བརྒྱབ་ཚར་རེད། ད་ཡང་ལ་མཐོན་པོ་གཅིག་བརྒྱབ་དགོས་རེད་ཡ། 已经爬过一个山，就好像还有另外一个山这个。 ཁ་སང་འགོ་སྟོད་དེ་ཞུས་ཡིན་པ། ད་འདི་དེ་བྱང་ཆུབ་སེམས་འགྲེལ་གྱི་སྟོང་ཉིད་ལྟ་བ་བྱས་བྱང་ཆུབ་སེམས་དེ་གསུངས་སོང་བ། ད་ཆོས་དབྱིངས་བསྟོད་པ་དེ་གི་ ད་ཁམས་བདེ་གཤེགས་སྙིང་པོ་ཟེར་དེ་བཤད་ཡོང་གི་ཡོད་རེད། ད་འདི་གསུམ་པོ་འདུག་སེ་འབྲེལ་ཡིན་ན། ཨེ་ད་ཅིག་སངས་རྒྱས་ཀྱི་གོ་འཕང་ཟེར་ཡ་ཐོབ་ཡ་ཡོད་ཐག་ཆོད་རེད་བསམ་དྲན་ཡ་དེ་ཡོང་ས་རེད། འདི་གསུམ་པོ་དེ་འབྲེལ་ཡོང་དུས། ཨེ་ནི་བོད་ཀྱི་མཁས་པ་འགའ་ཤས་ཀྱིས་འདི་འདྲ་གསུངས་འདུག་བ། མགོན་པོ་ཀླུ་སྒྲུབ་ཀྱི་ཨེ་ནི་བསྟོད་ཚོགས། འོ་ད་སྔོན་ལ་འདི་གཅིག་ཡོད་རེད། མགོན་པོ་ཀླུ་ག་ཡིན་ན་གཅིག་ད་གང་ལྟར་འཁོར་ལོ་དང་པོའི་ད་དགོངས་འགྲེལ་གྱི་བཟོ་འདྲ་མཛད་བཞག་པའི་དུམ་བུ་གཅིག་དེ་ནས་འཁོར་ལོ་བར་པ་ཤེར་ཕྱིན་གྱི་དགོངས་འགྲེལ་ལས་རིགས་ཚོགས་དེ་བྱས། ད་འཁོར་ལོ་ཐ་མ། ད་འཁོར་ལོ་ཐ་མ་ཟེར་ཟེར་ནམ་རྒྱུན་ང་ཚོ་ད་དེ་མདོ་སྡེ་དགོངས་འགྲེལ་ནང་ལས་འཁོར་ལོ་བར་ཐ་གསུམ་བཤད་བཞག་པའི་འཁོར་ལོ་ཐ་མ་དེ་མདོ་སྡེ་དགོངས་འགྲེལ་རང་ལ་གསུང་གི་ཡོད་རེད་པ། ད་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་ནས་འདི་མིན་པ་བྱས། ད་འདི་འཁོར་ལོ་ཐ་མ་ཟེར་དེ་དེ་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ་ཁ་སང་དུ་བ་ཞུས་པ་ནང་བཞིན་རེད། དེ་བཞིན་གཤེགས་པའི་སྙིང་པོའི་མདོ་ཟེར་ཅིག་ད་འདི་ཞིབ་ཚགས་པོའི་ཐོག་ལ་བལྟས་པ་ཡིན་ན་དེ་བཞིན་གཤེགས་པའི་སྙིང་པོའི་མདོ་དེ་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ་བྱས། ཤེར་ཕྱིན་གྱི་མདོ་དང་བའི་དགོངས་པ་མཐུན་བསྡད་མཁན་ཅིག་ཡིན་པ་རེད། ད་ཡང་སྐབས་རེ་ད་དེ་བཞིན་གཤེགས་པའི་སྙིང་པོའི་མདོ་དེ་སྙིང་པོའི་མདོ་བཅུའི་གྲངས་ལ་ཕལ་ཆེར་བགྲང་གི་མེད་འགྲོ། ཡང་འདུག་བྱས་ནས་ཡང་འཁོར་ལོ་ཐ་མ་མདོ་སྡེ་དགོངས་འགྲེལ་དང་ཡང་བརྗོད་བྱ་གཅིག་པ་དེ་འདྲ་ཡང་མཛད། བརྗོད་བྱ་གཅིག་པ་ལ་བརྩིས་པ་ནང་བཞིན་དེ་འདྲའི་ཕལ་ཆེར་ཡོད་ས་རེད། བྱས་ད་གང་ལྟར་ཀླུ་སྒྲུབ་ཀྱི་བསྟོད་ཚོགས་དེ་ཡི་དེ་ཨ་ནི་འཁོར་ལོ་ཐ་མ་དེ་བཞིན་གཤེགས་པའི་སྙིང་པོའི་མདོ་ནས་གསུངས་བཞག་པའི་བདེ་གཤེགས་སྙིང་པོའི་སྐོར་ལ་ཡ་ད་གསུངས་ནས་བྱས་ནས་གང་ལྟར་འཁོར་ལོ་ཐ་མ། འཁོར་ལོ་ཐ་མའི་གྲས་དེ་བཞིན་གཤེགས་པའི་སྙིང་པོའི་མདོ་ཡི་དགོངས་འགྲེལ་ལྟ་བུ་ཡིན་པ་རེད། ད་དེ་ནས་རྒྱ་གར་སྐད་དུ་དྷརྨ་དྷཱ་ཏུ། ད་ཏ་བམ་ཟེར་བ་ན་སཏ་བམ་ཟེར་བ་ན་སཏ་བམ། བོད་སྐད་དུ་ཆོས་ཀྱི་དབྱིངས་སུ་བསྟོད་པ། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཆོས་ཀྱི་དབྱིངས་སུ་བསྟོད་པ་ཟེར། ཆོས་ཀྱི་དབྱིངས་ཟེར་ཡ་དེ། འཁོར་ལོ་བར་པའི་སྐབས་ནས་གསུངས་བཞག་པའི་ཆོས་དབྱིངས་སྟོང་པ་ཉིད། དེ་ལས་གོ། ད་ཡང་ཆོས་དབྱིངས་སྟོང་པ་ཉིད་དེ་དང་རོ་གཅིག་པའི་སེམས་རང་བཞིན་གྱིས་འོད་གསལ་བ། དེ་ལས་ཕལ་ཆེར་ད་གོ་ཆོག་བྱས། ད་གཙོ་བོ་གཙོ་བོ་དེ་སེམས་རང་བཞིན་གྱིས་འོད་གསལ་བ་དེ་ཆོས་ཉིད་སྟོང་པ་ཉིད་ཅེས་སྦྱར་ན་ཡག་པོ་འགྲོ། འོ་དེ་བརྗོད་བྱ་བྱེད། དེ་བརྗོད་བྱ་བྱེད་མཁན་ཡིན་དུས་ཙང་ནས། བརྗོད་བྱ་དང་མཐུན་པའི་མཚན་དེ་བཏགས་ཡིན། མཚན་དེ་གསུངས་ཡིན་པ། ཆོས་དབྱིངས་སུ་བསྟོད་པ། ཆོས་ཀྱི་དབྱིངས་ཟེར། ད་དེ་ལ་བསྟོད་པ། ད་དེ་ཡང་ད་འགྲེལ་པ། ད་ངས་ད་མཐོང་བསྡད་པ། ང་ཚོ་དཔེ་ཆ་ཡོད་བསྡད་པ་དེ། ད་རོང་སྟོན་འཕན་པོ་ནཱ་ལེནྡྲའི་གི་ད་ག་ད་མཐོང་བ་ཆགས་བསྡད་མཁན་ཡིན་ན། ག་ད་ག་ད་བའི་མཁས་པ་ཆེན་པོ་ཞེ་པོ་ཅིག་གི་རོང་སྟོན། ཁ་སང་རོང་སྟོན་ཤཱཀྱ་གངས་ཅན་ཟེར། ད་ག་ད་འོ་ཁོང་ངས་ནི་ནམ་རྒྱུན་རོང་སྟོན་ཤེས་བྱ་ཀུན་རིག་བཞུགས་འདུག་བ། ཞེ་དྲག་མཁས་པ་རེད། ལྷག་པར་བྱམས་ཆོས་ལ་མཁས་པ་ཞེ་དྲག་ཡིན་ས་རེད། ཁོང་གིས་ད་རྒྱུད་བླ་མའི་འགྲེལ་པ་ངས་ཅིག་མཇལ། དོགས་འདྲི་བོ་ཡག་པོ་ཞེ་པོ་འདུག་ཞེ་པོ་ཡག་པོ་འདུག་བྱས་ན་འོ་ད་ཁོང་གི་འགྲེལ་པ་ཞིག་འདུག་ཡང་། ང་དེ་ཚོ་ཞེ་དྲག་རྒྱས་པོ་གི་གསུངས་མི་འདུག་ཁོ་དེ། ཅིག་མ་ད་ཚིགས་བཅད་ཚིག་ལྷུག་བཏང་བཞག་པའི་བཟོ་ཅིག་འདྲ་ཅིག་ད་འགྲེལ་པ་ཅིག་འདུག་དེ་ནས་དུས་ཕྱིས་ཀྱི་ད་ཁམས་ནས་འཇམ་དབྱངས་མཁྱེན་བརྩེ་དབང་པོའི་ད་སློབ་བརྒྱུད་གྲས་ཡིན་པ་འདྲ། གང་ཟག་ཅིག་བློ་གྲོས་རྒྱ་མཚོ་ཟེར་མཁན་ཅིག་འདུག་དེའི་འགྲེལ་པ་དེ། དེ་ལས་ཏོག་ཙམ་ཟེར། ཆ་ཚང་དུ་ཀློག་ཡག་མ་བྱུང་ང་ད། ཆ་ཚང་ཀློག་ཡག་མ་བྱུང་ང་ད། དེ་ཡག་པོ་ཡོད་བཟོ་ཞིག་འདུག་རྗེ་ཡབ་སྲས་གསུང་ལ་ཡ་དགག་པ་ཏོག་ཏོག་ཡག་ཡིན་ན་བསམ་པ་བཟོ་ཞིག་འདུག་བྱས་ང་དེ་འདྲ་ཞིག་ད་མཐོང་སོང་། དེ་ཡག་པོ་འདུག་ད་དེ་ནས་ང་ཚོ་མཚན་ཉིད་སློབ་དཔོན། ཁོང་གིས་ད་ཆོས་དབྱིངས་བསྟོད་པའི་འགྲེལ་པ་ཅིག་བྲིས་ཡོད་རེད། ཡིན་ནའི་ད་དེ་རྩོམ་འཕྲོ་ལས་བསྡད་ཡོད་རེད། ཁོང་ཡིན་ནི་བསད་བཞག་རེད། ད་ཡ་དེ་དེ་ལོ་ད་ས་ཡིན་ནི་རྩོམ་འཕྲོ་ལས་བསྡད་ཤག་ཤེས་ཡག་པོ་བྲིས་ཤག་དེ་འདྲ་རེད། ང་ཡང་ད། ད་དེ་ནས་མཆོད་བརྗོད་འདི། གང་ཞིག་ཀུན་ཏུ་མ་ཤེས་ན། སྲིད་པ་གསུམ་དུ་རྣམ་འཁོར་བ། སེམས་ཅན་ཀུན་ལ་ངེས་གནས་པའི། ཆོས་ཀྱི་དབྱིངས་ལ་ཕྱག་འཚལ་འདུད། ཞེས་ནས་བསྟོད་ཕྱག་དེ་ཡིན་པ་རེད། ད་དེ། ད་གང་ལ་ཕྱག་འཚལ་ན་ཆོས་ཀྱི་དབྱིངས། ད་གིན་བཤད་མ་ཐག་པ་ནང་བཞིན་གྱི། སྤྱིར་ད་ཆོས་ཐམས་ཅད་ལོ་རང་བཞིན་གྱིས་གྲུབ་པས་སྟོང་བ་རེད། ར་ད་ཡོད་ཕྱིན་ཆད་ལ་ཡ་ཁོ་གཏན་ནས་ བཏགས་པ་ཤ་སྟག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཐམས་ཅད་ལོ་ཨ་ནི་ཆོས་དབྱིངས་ཀྱི་རོལ་པ་རེད། ད་ཨ་ད་དེ་ཆོས་ཅན་བྱེ་བྲག་པ་ཕལ་ཆེར་སེམས། ད་སེམས་ཀྱི་ཆོས་དབྱིངས། ད་གཙོ་བོ་དེ་གསུངས་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སེམས་ཀྱི་ཆོས་དབྱིངས། ཡང་སྐབས་རེ་ད་དེ་འདྲ་རེད་པས། ད་ག་ཞུ་རེད་པ་གི་སངས་རྒྱས་ཀྱི་ས་ལ་ཐོག་མ་དང་ཐ་མ་མེད་དེ་སངས་རྒྱས་ཀྱི་ས་ལ་འགྲོ་མཁན་གྱི་ད་སེམས་ཟེར་ནའི་འདྲ། རིག་པ་ཟེར་ནའི་འདྲ། འོ་ད་དེ་ལ་ཡང་ཆོས་དབྱིངས་ཀྱི་མིང་བཏགས་བཞག་པས། ལྷག་པར་སྔགས་སྐབས་ནས་མང་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དོན་དམ་གྱི་མིང་བཏགས་བཞག་པ། སྔགས་སྐབས་ལ་དོན་དམ་འོད་གསལ་སོགས་དོན་དམ་ཟེར་མིང་བཏགས་ཀྱི་འདུག་ག་སྔགས་བླ་མེད་ཁ་ཐུག་ནས། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཆོས་དབྱིངས་ཟེར་དེ་ལ་ཡི་ད་གོ་གི་ཡོད་རེད། བྱས་ནས་དེ་འདྲ་འདྲ་བའི་ཆོས་ཀྱི་དབྱིངས་ལ་ཕྱག་འཚལ་འདུད། ད་ཆོས་དབྱིངས་ཟེར་དུས་ག་འདྲ་ཞིག་རེད་ཟེར་ལབ་ན། གང་ཞིག་ཀུན་ཏུ་མ་ཤེས་ན། སྲིད་པ་གསུམ་དུ་རྣམ་འཁོར་བ། ཆོས་ཀྱི་དབྱིངས་གང་ཨ་ནི་མ་ཤེས་པར་ཕྱིན་ཅི་ལོག་ཏུ་ད་ཆོས་ཀྱི་དབྱིངས་མ་རིག་པའམ་ཆོས་ཀྱི་དབྱིངས་མ་ཤེས་པ་དང་ཆོས་ཀྱི་དབྱིངས་མ་རིག་པ། མ་རིག་པ་ཙམ་དུ་མ་ཟད་པའི་རིག་པའི་འགལ་ཟླ། ད་གང་ལྟར་བའི་ཆོས་དབྱིངས། ཆོས་ཀྱི་དབྱིངས་དེ་ལ་ཕྱིན་ཅི་ལོག་ཏུ་འཛིན་བསྡད་མཁན་གྱི་ད་རང་སྐབས་འགའ་མང་པོ་བྱུང་ཚར་བ་ད། དེ་འདྲ་འདྲ་བའི་ད་མ་རིག་པ་དེའི་དབང་གིས་ཨ་ནི་སྲིད་པ་གསུམ་དུ་འཁོར་བསྡད་ཡག་ཅིག་ཡིན་པ་ཡིན་དུས་ཙང་ནས་ཆོས་ཉིད་ལ་ཕྱིན་ཅི་ལོག་ཏུ་འཛིན་པའི་དབང་གིས་འཁོར་བ་ལ་འཁོར། དེ་འདྲ་འདྲ་བའི་ད་ཆོས་ཀྱི་དབྱིངས་ལ་ཕྱིན་ཅི་ལོག་ཏུ་འཛིན་པའི་དབང་གིས་འཁོར་བ་ལ་འཁོར་གྱི་ཡོད་རེད། ཆོས་དབྱིངས་ཟེར་ཡ་དེ་ཡེ་གདོད་མ་ནས་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་ཆོས་དབྱིངས་དེ་ག་ལ་ཡ། ཆོས་དབྱིངས་དེ་གའི་རང་བཞིན་དུ་ཡོད་བསྡད་པ། རང་གི་སེམས་དེ་ཡང་ཆོས་དབྱིངས་དེ་གའི་རང་བཞིན་དུ་ཡོད་བསྡད་པ། མ་རིག་པ་དེ་ཡང་ཆོས་དབྱིངས་དེ་གའི་རང་བཞིན་དུ་ཡོད་བསྡད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མདོར་ན་ག་ར་བའི་སྟོང་པ་ཉིད་རིག་ན་མྱང་འདས། སྟོང་པ་ཉིད་མ་རིག་ན་འཁོར་བ། ཆོས་ཉིད་སྟོང་པ་ཉིད་རིག་མ་རིག་གཉིས་ཀྱི་ཐོག་ནས་འཁོར་བ་དང་མྱང་འདས་ཆགས་ཀྱི་ཡོད་པ་ཡིན་དུས། གང་ཞིག་ཀུན་ཏུ་མ་ཤེས་ན། སྲིད་པ་གསུམ་དུ་རྣམ་འཁོར་བ། དེ་འདྲ་འདྲ་བའི་ཆོས་དབྱིངས་སེམས་ཅན་ཀུན་ལ་ཐོག་མ་མེད་པ་ནས་ངེས་པར་གནས་པའི་ད་དོན་དམ་བདེན་པ་ཆོས་ཀྱི་དབྱིངས་དེ་ལ་ཕྱག་འཚལ་འདུད་ཟེར་ན། ད་ཡང་ག་ཞུ་རུ་གི་ཐོག་མ་མེད་པ་ནས་ད་གསལ་རིག་གི་ད་གསལ་ཙམ་རིག་ཙམ་གྱི་ད་ཤེས་པ། ག་ད་སེམས་གཅིག་ད་སེམས་དང་རིག་པ་གཉིས་སུ་ཕྱེ་བའི་སེམས་མིན་པ་བྱས། ད་འདི་སེམས་སྤྱི་ཡོངས་ཀྱི་སེམས་ཤེས་དགོས་ད། ས་ད་སེམས་སྤྱི་ཡོངས་སངས་རྒྱས་ས་ལ་སེམས་ཡོད་པས་སེམས་ཡོད་ཟེར་ཏེ་ད་ག་ད་རྣམ་པར་ཤེས་པ་ལ་བརྩིས་ནས་དེ་འདྲ་འདྲ་བའི་ད་ག་ཞུ་རུ་གི་སེམས་འདི་ད་གསལ་ཙམ་རིག་ཙམ་གྱི་བདག་ཉིད་འོད་གསལ་བའི་སེམས་ད་འོད་གསལ་བའི་སེམས་དེ་ཨ་ནི་ག་ཞུ་རུ་གི་ཚུལ་བཞིན་དུ་བུ་གའི་ད་ཤེས་པ་ད་ག་ད་སེམས་ཁོ་རང་གི་ནུས་པ་རུ་ཆ་ཚང་བ་ཅིག་ཡར་གསལ་ན་སངས་རྒྱས། སེམས་ཁོ་རང་གི་ནུས་པ་དེ་ཡར་གསལ་མ་ཐུབ་པ་བྱས་ནས་ཁོ་མ་རིག་པའི་གཞན་དབང་ལ་ཡང་གནས་བསྡད་པ་དེ་འཁོར་བ། དེ་འདྲའི་བྱེད་ཡག་གི་ད་སེམས་ཅན་ཀུན་ལ་ཐོག་མ་མེད་པ་ནས་གསལ་ཙམ་རིག་ཙམ་གྱི་བདག་ཉིད་ཀྱི་ད་སེམས། དྲི་མ་དག་ན་རྣམ་མཁྱེན་ལ་འགྱུར་འགྲོ་ཡག་གི། དེ་འདྲ་འདྲ་བའི་ད་སེམས་དེ་ལ་ཡང་དོན་དམ་གྱི་མིང་བཏགས་ནས་ཨ་ནི་ཆོས་དབྱིངས་དེ་ལ་མིང་བཏགས་ནས་ཕྱག་འཚལ་འདུད་གསུངས། ད་འདི་ད་གསལ་ཙམ་རིག་ཙམ་ད་གང་ལྟར་ཡིན་ནི་གསལ་རིག་གི་སེམས་འདི་ཆོས་ཅན་དུ་བཤད། དེའི་ཆོས་ཉིད་དེ་དེའི་ཆོས་ཉིད་ཅན། ད་གང་ལྟར་གསལ་ཙམ་ཆོས་ཅན། གསལ་ཙམ་རིག་ཙམ་དང་དེའི་ཆོས་ཉིད་ཅན་ནི་མདོར་ན་གསལ་རིག་གི་ག་ཞུ་རུ་གི་ཆོས་དང་ཆོས་ཅན་གཉིས་པོ་དེ་ལ་ཆོས་དབྱིངས་མིང་བཏགས་ནས་དེ་ལྟ་བུའི་ཆོས་དབྱིངས་ལ་ཕྱག་འཚལ་འདུད། ད་ལྟ་དེ་ཆོས་ཅན་སེམས་དེ་ལ་སྦྱར་དགོས་ཡ་དེ་ད་གའི་ཨ་ད་གཞུང་ད་གའི་གཤམ་མི་གི་དེ་གཏོང་འདུག་བ། ཉོན་མོངས་ནང་ན་ཡེ་ཤེས་ཀྱང་། དེ་བཞིན་དྲི་མ་མེད་པར་གནས། ས་ཡི་དཀྱིལ་ན་ཡོད་པའི་ཆུ། དྲི་མ་མེད་པར་གནས་པ་ལྟར། དཔེ་དེ་བཀོད་ནས་དོན་ལ་སྦྱར་ཡོང་དུས་ཉོན་མོངས་ནང་ན་ཡེ་ཤེས་ཀྱང་། དེ་བཞིན་དྲི་མ་མེད་པར་གནས་ཟེར་ནས་ད་ཡེ་ཤེས་ལབ་དུས་སྟོང་ཉིད་ལ་གོ་ཡ་ཁྱོན་མི་འདུག་བ། ད་ག་འདྲ་སེམས་ཀྱི་ཆོས་ཉིད་ཀྱི་རྟེན་སེམས་དེ་ལ་ཟེར་བ། ད་འོད་གསལ་གྱི་སེམས་འོད་གསལ་བ་དེ། ས་དེ་འདྲ་ཡིན་པ་ཡིན་དུས་འོ་ད་དེ་འདྲ་འདྲ་བ་ད་དེའི་ཁ་ཐུག་ལ་ཡ་ག་འདྲ་བསྟོད་ཕྱག་མཛད་དུས་ཙ་ནས་ཆོས་ཀྱི་དབྱིངས་ཟེར་ཡ་དེ། གང་ལྟར་ཆོས་དབྱིངས་བརྟེན་པ་སེམས་དང་བཅས་པ་ཟེར་ལབ་ན་ཏག་ཏག་ཞིག་མི་སེམས་ཀྱི། ད་དེ་སེམས་གསལ་རིག་གསལ་ཙམ་རིག་ཙམ་ཕ་གི་རྣམ་རྟོག་གིས་མ་བསླད་པ་ཁོ་རང་གསལ་ཙམ་རིག་ཙམ་དེ་བརྩིས་པ་ཡིན་ན་ད་དེ་སངས་རྒྱས་ཀྱི་ས་བར་དུ་འགྲོ་བསྡད་ཀྱི་ཡོད་རེད། ཐོག་མ་མེད་པ་ནས་ཡོད་བསྡད་མཁན། ད་ལྟ་འདི་གཞུང་འདི་དང་རྒྱུད་བླ་མའི་ད་གཞུང་གི་བཤད་བྱ་བརྗོད་བྱ་འདི་གཅིག་པ་ཆགས་བསྡད་ཀྱི་ཡོད་རེད་ལ། གང་ལྟར་རྒྱུད་བླ་མའི་སྐབས་ནས་ད་ག་ཞུ་རེད། གསུངས་བསྡད་ཡག་གི་ད་ཁམས་བདེ་གཤེགས་སྙིང་པོ་ཟེར་ནས་གསལ་རིག་ད་སེམས། གསལ་རིག་སེམས་ཀྱི་ཐ་སྙད་བྱས་ནས་འགྲིག་གི། ད་རིག་པ་ཀུན་ཏུ་བཟང་པོ་ཟེར་ནས་མིང་བཏགས་ནས་འགྲིག་གི། ཐ་མལ་པའི་ཤེས་པ་ཟེར་མིང་བཏགས་ནས་འགྲིག་གི། ད་འོ་གང་ལྟར་འདི་ག་དགོངས་པ་བཞེས་ཀྱི་ཡོད་རེད། སངས་རྒྱས་ཀྱི་ས་བར་དུ་འགྲོ་བསྡད་མཁན་སེམས་དེ། ད་འདི་ཨེ་ནི་ཞིབ་ཚགས་པོ་དེ་ད་ཨ་འདྲ་འདི་གསལ་རིག་གི་སེམས་ཟེར་གསལ་ཙམ་རིག་ཙམ་གྱི་ད་སེམས་ཟེར་ནས་ད། དཔེར་ན་ཅིག་རྣམ་འགྲེལ་ནང་ལ་ཡ། ཅིག་ཨ་ད་སེམས་ལ་བརྟེན་པའི་ཡོན་ཏན་དེ་གོམས་པ་མཐའ་མེད་དུ་འཕེལ་གྱི་རེད་གསུངས་ཙང་ནས་རྟེན་བརྟེན་པ་ཟེར་ཟེར་འདུག་བ། རྟེན་བརྟེན་པ་ཟེར་ཡ་དེ་གསལ་རིག་གི་སེམས་དེ་རྒྱུན་བརྟན་པ་བྱེད་པ་ད། སངས་རྒྱས་ས་བར་དུ་འགྲུབ་ཀྱི་རེད་ཅིག་ད་གཙོ་བོ་དེ་དགོངས་པ་བཞེས་དགོས་རེད། རྟེན་བརྟེན་པ་ཟེར་དེ། ད་གསལ་རིག་གི་སེམས་དེ་རྒྱུན་དེ་ཐོག་མ་མེད་པ་ནས་མར་བྱས་ནས་མཐར་ཐུག་བར་དུ་སངས་རྒྱས་ས་བར་དུ་འགྲོ་མཁན་ཞིག་བྱས། ད་ཏོག་ཙམ་ཞིབ་ཚགས་བཏང་པ་ཡིན་ན། རྣལ་འབྱོར་བླ་མེད་ཀྱི་སྐབས་ནས་ཨེ་ནི་སེམས་ལ་ཕྲ་རགས་མང་པོ་ཕྱེ་ནས། སེམས་ཕྲ་རགས་མང་པོ་ཕྱེ་ནས་ད་སེམས་ཕྲ་རགས་དབྱེ་བ་ཕྱེ་བ་དེ་དག་ལ་ཡང་གསང་བ་འདུས་པའི་ཁ་ཐུག་ནས་ཨེ་ནི་སྟོང་པ་བཞི་ཟེར་བཤད་ཡག་ཅིག་རེད་བ། སྟོང་པ། ཤིན་ཏུ་སྟོང་པ། ཆེན་པོ་སྟོང་པ། ཐམས་ཅད་སྟོང་པ་ཟེར་ནས། ད་འདི་སྟོང་པ་ཟེར་ཡག་དེ། ག་ཚོད་རེད་འདུག་གས། ད་ཡི་གེ་སྟོང་ཉིད་བཤད་པའི་ཁ་ཐུག་གི་སྟོང་པ་ཟེར་ཡག་དེ་དགག་བྱ་ཐ་སྙད་དུ་ཡང་མེད་བསྡད་པ་ཞིག་ཡོད་རེད་བ། ད་འདི་གང་གིས་སྟོང་ཡག་གི་དགག་བྱ་དེ་ཡོད་བསྡད་པ་ཞིག་རེད་བ། ད་འདི་འདིས་སྟོང་ཟེར་ལབ་དུས། དགག་བྱ་སྔ་མ་སྔ་མའི་ད་དགག་བྱ་རགས་པ་རུ་དེ་ཡི་དེ་གི་ད་ཤེས་པ་རགས་པ་དེ་ཤེས་པ་རགས་པ་དེ་ཕར་འགག་ནས་ཤེས་པ་རགས་པ་དེ་འགག་ནས་མེད་སོང་སྟོང་སོང་། ཨོ་ད་དེ་ལ་སྟོང་པའི་སྟོང་པ་ཟེར་མིང་བཏགས་ནས་སྟོང་པ། རང་བཞིན་གྱིས་གྲུབ་ཀུན་རྟོག་ཞེན་པའི་རླུང་དང་བཅས་པའི་སྟོང་པ་སྟོང་པ། དེ་ནས་སྣང་བ་ཞེན་པའི་རླུང་དང་བཅས་པའི་སྟོང་པ། མཆེད་པ་ཞེན་པའི་རླུང་དང་བཅས་པའི་སྟོང་པ། ཐོབ་པ་ཞེན་པའི་རླུང་དང་བཅས་པའི་སྟོང་པ། སྟོང་ཡིན་ན་ནི་ཐམས་ཅད་སྟོང་པ་བས་ཟེར་ཞེས་འདུག་བ། སྟོང་པ། ཆེན་པོ་ཤིན་ཏུ་སྟོང་པ་དང་གོ་རིམ་འཁྲུག་འཁྲུག་ཅིག་སྟོང་པ། ཤིན་ཏུ་སྟོང་པ་ཡིན་པ། སྟོང་པ་ཤིན་ཏུ་སྟོང་པ་ཆེན་པོ་སྟོང་པ། ཇི་ཟེར་ན་ད་སྣང་མཆེད་ཐོབ་གསུམ་གྱི་མ་རེད། རང་བཞིན་གྱིས་གྲུབ་ཀུན་རྟོག་དེ་ནས་སྣང་བ་ཞེན་པའི་རླུང་དང་བཅས་པ། མཆེད་པ་ཞེན་པའི་རླུང་དང་བཅས་པ། དེ་ནས་ཉེར་བསྡོགས་ཞེན་པའི་རླུང་དང་བཅས་པའི་སྟོང་ཡིན་དུས་ཙང་ནས་ད་སེམས་ཕྲ་ཤོས་དེ་ཆགས་པ་ཡིན་པ། ད་དེ་ཐམས་ཅད་སྟོང་པ། ད་སེམས་ལ་ཡང་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་གསུམ་བཤད། རེད་བ། གསུམ་བཤད་པས། ཤིན་ཏུ་ཕྲ་བ་ལ་ཡང་སྣང་མཆེད་ཐོབ་གསུམ་དེ་བཤད། སྟོང་པ་བཞི་དེ་བཤད། སྟོང་པ་བཞི་དེ་བཤད་པའི་ནང་ནས་ཀྱང་སྟོང་པ་སྔ་མ་གསུམ་པོ་དེ་གློ་བུར་བའི་ཆོས་བྱས་ཁོ་འགག་ཡ་ཡོད་པ་ཡིན་ཙང་། ད་སྟོང་པ་བཞི་པ་དེ་ཐམས་ཅད་སྟོང་པ་འོད་གསལ་ཟེར་དེ་དེ་གཉུག་མ་དུས་གཏན་དུ་གནས་བསྡད་མཁན་ཅིག་དེ་ནམ་ཡང་འགག་ཡ་མེད་བསྡད་པ་ཅིག་ད་ཁོ་ཡང་གཞུང་འགའ་ཤས་ལ་འགག་ཟེར་ཡ་འོད་གསལ་འགག་པ་དང་དུས་མཉམ་དུ་ཟེར་ཡ་གསུང་གི་ཡོད་རེད། དེའི་དོན་དག་དེ་འོད་གསལ་ཁོ་རང་རྐྱང་རྐྱང་ལྷག་བསྡད་པའི་གནས་སྐབས་དེ་འགག་ཨ་ནི་གློ་བུར་བའི་ཡང་ཤེས་པ་རགས་པ་ཅིག་ཡང་སྐྱེ་ཡོང་དུས་ཙང་ནས་ད་དེ་ཁོ་རང་རྐྱང་རྐྱང་ཡོད་བསྡད་པའི་གནས་སྐབས་དེ་འགག་པ་རེད་ད། ད་འོད་གསལ་འགག་ནས་འོད་གསལ་མེད་པར་གྱུར་པའི་སྐད་ཆ་ཅིག་ཨ་ཡིན་ན་མ་ཡིན་ན་བསམ་གི། ད་འོད་གསལ་གྱི་རྒྱུན་ག་དུས་ཡིན་ན་ཡོད་བསྡད་པ་ཅིག་བྱས་ཙང་བ་ད་སྔ་འགྱུར་རྙིང་མའི་གཞུང་ནས་ཨ་ནི་ཤེས་པ་ཕྲ་རགས་ལ་ད་ཤེས་པ་དེ་དཔེར་ན་ག་སོགས་རེད་པས། ཤེས་པ་ཕྲ་རགས་ཐམས་ཅད་ལོ་ལ་ཡ་འོད་གསལ་གྱིས་ཁྱབ་བསྡད་ཡོད་རེད། འོད་གསལ་གྱི་རིགས་ཆས་ཁྱབ་བསྡད་ཡོད་རེད། དེ་གོ་རྒྱུ་ཆེན་པོ་འདུག་བ། དཔེར་ན་ཏིལ་ལ་ཨ་ནི་ཏིལ་གྱི་འབྲུ་ལ་ཏིལ་གྱི་སྣུམ་དེ་ཏིལ་འབྲུའི་ཆ་ཐམས་ཅད་ལོ་ལ་ཏིལ་སྣུམ་གྱིས་ཁྱབ་བསྡད་ཡོད་རེད། དེ་ནང་བཞིན་ད་ག་ཏིལ་འབྲུ་ལ་ཏིལ་སྣུམ་གྱིས་ཁྱབ་པ་ནང་བཞིན་གསལ་རིག་གི་ཤེས་པ་མཐའ་དག་ལ་ཡང་འོད་གསལ་གྱི་རིགས་ཆས་ཁྱབ་ཡོད་རེད། འོད་གསལ་གྱི་རིགས་ཆ་དེ་གིས་ཁྱབ་ཡོད་རེད། ས་དེ་འདྲ་ཡིན་དུས་རྫོགས་པ་ཆེན་པོའི་ཨ་ནི་འོད་གསལ་ངོ་སྤྲོད་ཡིན་དུས་ཙང་ནས་ཚོགས་དྲུག་གི་ཤེས་པ་འགག་པ་ལ་མ་ལྟོས་པ་རེད། ཚོགས་དྲུག་གི་ཤེས་པ་མངོན་དུ་གྱུར་བཞིན་པའི་ཐོག་ནས་ཉམས་མྱོང་ཅན་གྱི་བླ་མས་ངོ་སྤྲད། ཨ་ནི་བསོད་ནམས་ཅན་གྱི་སློབ་མས་མོས་གུས་ཀྱིས་དྲངས་པའི་ཐོག་ནས་ཨ་ནི་འོད་གསལ་ངོ་འཕྲོད་ཡ་ཅིག་འོད་གསལ་གྱི་རིགས་ཆ་ངོ་འཕྲོད་ཡ་ཅིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་གང་ལྟར་ཡིན་ན་རྫོགས་པ་ཆེན་པོའི་ སྐབས་ནས་ད་འདི་ག་ལ་སླེབས་ཡོང་གི་ཡོད་རེད། ཕྱག་རྒྱ་ཆེན་པོ་གསུངས་ཡོང་དུས་འདི་ག་ལ་སླེབས་ཡོང་གི་ཡོད་རེད། སྔགས་བླ་མེད་ཀྱི་ད་གང་ལྟར་ཅིག་སྔགས་བླ་མེད་ཀྱི་ད་རྣལ་འབྱོར་དང་འབྲེལ་བའི་ཅིག་ག་ཞུ་དགོས་རེད། བོད་ཀྱི་སེམས་ཀྱི་ཆོས་ཉིད་སྒོམ་ཡག་དེ་སྐབས་ལ་འོ་ད་གཉུག་མའི་ཤེས་པ་འདི་སྒང་ལ་བསམ་བཏང་ཡོང་གི་འདུག་བ། ད་དེ་ལ་ཡང་ཨ་ནི་ག་སོ་སྔགས་བླ་མེད་ཀྱི་ད་ནམ་རྒྱུན་ད་གསང་བ་འདུས་པའི་གཞུང་ནས་གསུངས་བསྡད་ཡ་དེ། གསང་བ་འདུས་པའི་གཞུང་སོགས་རེད། ད་སློབ་དཔོན་ཀླུ་བྱང་ཡིན་པའི་སློབ་དཔོན་ཀླུ་བྱང་གི་གསང་བ་འདུས་པའི་དཀྱིལ་ཆོག་དབང་གི་དཀྱིལ་ཆོག་ཨ་ནི་ནང་ལ་ཡང་གསུངས་བཞག་ཡ་གི་ད་བྱང་ཆུབ་སུས་ཀྱང་བྱིན་མ་ཡིན། སུ་ཡིས་ཀྱང་ནི་བཟུང་མ་ཡིན། རང་ཆོས་ཡོངས་སུ་ཤེས་པ་ལས། དེ་ལ་སངས་རྒྱས་སངས་རྒྱས་བརྗོད་ཟེར་དེ་ཡང་རང་ཆོས་ཡོངས་སུ་ཤེས་པ་ལས་ཟེར་ཡ་གི་རང་གི་ད་གཉུག་མའི་ཤེས་པའི་ག་སོགས་རིག་པའི་མཚན་ཉིད་དམ་ཁོ་རའི་ཅིག་ཁྱད་པར་དེ་མངོན་དུ་གྱུར་པའི་ཚུལ་གྱིས་ཆ་ཚང་བ་ཞིག་རྟོགས་པ་བྱུང་ན། ད་དེ་ལ་བས་ད་སླར་བས་ལྡང་བ་མེད་པའི་ཚུལ་གྱིས་མཉམ་པར་བཞག་ཡ་ཅིག་བྱུང་ན་དེ་ལ་སངས་རྒྱས་ཟེར་ཡ་རེད། འགྲིག་འདུག་བ། ད་དེ་འདྲ་ཡིན་དུས་ཐོག་མ་མེད་པ་ནས་མར་ཡོད་བསྡད་པ་ཅིག་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རིག་པ་ཀུན་ཏུ་བཟང་པོ། ཐོག་མ་དང་ཐ་མ་མེད་པ། ཐོག་མ་དང་ཐ་མ་མེད་པ། ཀུན་ཏུ་བཟང་པོ་ཟེར་དེ་ཡ་དེ་རིག་པ་དེ་རིག་བྱ་དེ་ལ་དྲི་མས་ནམ་ཡང་བསླད་པ་མེད་པ། ཅིག་ཉོན་མོངས་དང་དེ་ཚོའི་གྲས་དེ་ཉོན་མོངས་མངོན་གྱུར་བ་དེ་ཡིན་དེ་ད་ལྟ་གཅིག་པུ་དེ་རང་བཞིན་80་རྟོག་པ་མངོན་དུ་གྱུར་པའི་རིང་དེ་ལ་ཡོང་གི་ཡོད་རེད་མ་གཏོགས་རང་བཞིན་80་རྟོག་པ་འགག་ཚར་རྗེས་ལ་ཉོན་མོངས་སྐྱེ་གི་མི་འདུག་བ། བྱས་ཙང་ཀ་ཉོན་མོངས་ཀྱི་རིགས་ཚང་མ་ལོ་གློ་བུར་བའི་ད་རྟོག་ཚོགས་ཀྱི་གྲས་ཆགས་བསྡད་ཡོད་རེད། གཉུག་མའི་ཤེས་པ་མངོན་དུ་གྱུར་པའི་ཁ་ཐུག་ལ་གློ་བུར་བའི་རྟོག་ཚོགས་མཐའ་དག་འགགས་ཟིན་པ་རེད། ཙང་ཁོ་རང་གི་ལར་ནས་ད་ཁོ་རང་གི་དཔེར་ན་ཉོན་མོངས་དྲག་པོ་ཅིག་ཆགས་སྡང་དྲག་པོ་མངོན་དུ་གྱུར་བཞིན་པའི་གནས་སྐབས་ལ་ཁོ་རང་རིག་བྱ་འོད་གསལ་དེ་ལ་བསླད་པ་མེད་བསྡད་པ་ཅིག་ཨ་དེ་འདྲ་ཡིན་པ་རེད། ཙང་དེ་འདྲ་ཡིན་དུས་དེ་འདྲའི་གི་ད་རིག་པ་ཀུན་ཏུ་བཟང་པོ་དེ་ལ་ཡང་ཨ་ནི་སྟོབས་སོགས་ཀྱི་ཡོན་ཏན་སྒྲུབ་ཡག་གི་ནུས་པ་འདི་ག་ལ་ཡོད་རེད་ཆ་ཚང་། ཁོ་རང་འདིར་བ་ཡུལ་གསལ་ཡག་ཡུལ་རིག་ཡག་གི་ད་ནུས་པ་མཐར་ཐུག་ཏུ་ཆགས་འདུག་ལ། ད་ནུས་པ་མཐར་ཐུག་སོགས་ལ་ད་རེད་བས་རེད། བྱས་ཙང་ཡུལ་རིག་ཡག་གི་ཤེས་པའི་རང་བཞིན་མཐར་ཐུག་རུ་དེ་གཉུག་མའི་འོད་གསལ་དེ་བྱས། དེའི་སྟེང་ལ་གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་ལ་སོགས་པའི་ཡུལ་རིག་ཡག་གི་ནུས་པ་དེ་དེ་གང་ཆ་ཚང་ཡོད་པ་བྱས། དེ་གསར་དུ་གྲུབ་ཡོད་པ་བྱས། ད་ཉོན་མོངས་དེ་དེ་དེའི་སྔོན་ལ་འགགས་ཟིན་པའི་གློ་བུར་བའི་གྲས་བྱས། ཟེར་དེ་འདྲ་ཡིན་དུས་དྲི་མ་གློ་བུར་བ་ཉིད་དང་ཡོན་ཏན་རང་བཞིན་ཉིད་ལྡན་ཕྱིར་ཞེས་རྒྱུད་བླ་མའི་ནང་ལ་གསུངས་བསྡད་དེ། བྱས་ཙང་འོ་ད་དེ་འདྲ་འདྲ་བོའི་ད་རིག་པ་ཀུན་ཏུ་བཟང་པོ་ཆོས་དབྱིངས་དང་བཅས་པ། མ་རེད། ཡང་ན་ཆོས་དབྱིངས། རྟེན་རིག་པ་ཀུན་ཏུ་བཟང་པོ། བརྟེན་པ་ཆོས་དབྱིངས། རྟེན་རིག་པ་ཀུན་ཏུ་བཟང་པོ། ད་དེ་ལ་ཡང་ནི་ཕྱག་འཚལ་འདུད་གསུངས་ཡིན། ད་དེ་བཞག་བཞག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་དུས་གསུམ་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་རྒྱལ་བའི་བསྟན་པ་ལ་གུས་པས། མཆོག་གསུམ་བདེན་པའི་ སྤྱོད་གྱུར་ཅིག།